ད་དབུ་མ་ཤེས་རབ་ལ་འཇུག་པ་རེད། དབུ་མ་ཤེས་རབ་ལ་འཇུག་པ་ལ། དེ་ནས་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་དེ་ནས་གསུམ་ཡོད་པའི་ནང་ལོགས་ནས་དེ་ནས་དང་པོ་དང་བར་པ་གཉིས་པོ་ཞུས་གྲུབ་ནས། ད་ནི་གསུམ་པ་ཐོག་མར་དགེ་བ་མཇུག་གི་དོན་ལ་ཐུག་རོ། ཐ་མར་དགེ་བ་རེད། ད་ཐ་མར་དགེ་བ་དང་མཇུག་གི་དོན་ལ་ཐུག་ཐ་མར་དགེ་བ་མཇུག་གི་དོན་དེ་ཉིད་ལ་དེ་ནི་འཐད་པ་ལེན་པ། ཉེས་པ་སྤོང་བ། དེ་ནི་སྒྲུབ་པར་བརྩོན་པ། དགེ་བ་བསྔོ་བ། མཇུག་བཟང་སྨོན་པ་ཞེས་ཀྱི་ས་བཅད་རྣམ་པ་ལྔ་ཡོད་པའི་ནང་ལོགས་ནས་དང་པོ་ཞུས་གྲུབ་ནས་ད་གཉིས་པ་ཉེས་པ་སྤོང་བ་ཟེར་ཡ་དེ་རེད། ད་འཐད་པ་ལེན་པ་ཟེར་ཡ་དེ་དེ་ནི་རིགས་པས་བརྟག་དཔྱད་བྱས་ནས་ཡང་དག་དེ་ལེན། དེ་ནི་ཡང་དག་མ་ཡིན་པ་དེ་དེ་བཞག་ནས་འགྲིག་གི་རེད་ཟེར་བ་འདྲ་པོ་ཆགས་ར། ད་ད་ལྟ་འདིའི་ནང་ལོགས་ནས་དེ་ནི་དང་པོ་ཆོས་ལ་སྐུར་པ་མ་འདེབས། ཉེས་པ་སྤོང་བ་དེ་དེ་རེད། གཉིས་པ་ནི་ཆོས་ལ་སྐུར་པ་གདབ་མི་བྱ་ཞེས་བྱ་སྟེ། བཞི་པ་དེ། ཨ་ནི་ད་ང་རང་ལ་དད་པ་ཡོད། ད་དད་པ་ཡོད་ཟེར་དུས་དེ་ནི་དད་པ་དེ་ཀུན་རྫོབ་ཀྱི་ཆ་ནས་ལས་དགེ་སྡིག་གི་རྣམ་གཞག་ལ་སོགས་པ་ལ་དད་པ་ཡོད། དེ་ནས་དོན་དམ་གྱི་ཆ་ནས་ཟབ་མོ་སྟོང་པ་ཉིད། དེ་ལ་དད་པ་ཡང་དག་སྐྱེ་བར་བྱེད་པ་དེ་ཧ་ལས་ཡག་གི་དཀའ་ལས་རེད་ལ། དེ་ལས་སྟོང་པ་ཉིད་ལ་མོས་པའི་གི་བློ་ཟེར། དེ་ནས་སྤྱོད་འཇུག་གི་ནང་ལོགས་ནས་ཆོས་ལ་མོས་པ་དེ་ཡང་ཐེག་པ་ཆེན་པོ་ལ་མོས་པ་ལ་དེ་ནས་བཤད་ཡོད་ལས། དེ་ཟེར་ཡ་དེ་དཔེ་མེད་དཀའ་ལས་རེད་ལ། ད་ལས་འོ་དེ་ཡིན་དུས་དེ་ནས་དེ་ག་ཚོ་ལ་མོས་པ་ཡོད་པ་གང་ཞིག་དེའི་སྟེང་དེ་ཉིད་ལ་དད་པ་ཡོད་པའི་སྟེང་དེ་ཉིད་ལ་བརྩོན་འགྲུས་དགོས་རེད་བ། བརྩོན་འགྲུས་ཟེར་ཡ་དེ་དེ་ནས་སྤྱོད་འཇུག་ནང་ནས་བཤད་ནས་རླུང་མེད་ན་འཇིག་རྟེན་ཁམས་ཀྱི་དེ་ནས་ལྗོན་ཤིང་གི་ཡལ་འདབ་ལ་སོགས་པ་གཡོ་བ་དེ་ཚོ་རྩ་བ་ནས་ཡོད་མ་རེད། དེ་ནས་འདི་གི་གཡོ་བ་ཐམས་ཅད་རླུང་གི་སྤྱི་བོར་དཔེ་དེ་བཞིན་དུ་དེ་ནས་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཐམས་ཅད་བརྩོན་འགྲུས་ལ་བརྟེན་ནས་ཐོབ་ཀྱི་རེད་ལབ་ས། ཁྱེད་ཚོ་དེ་མདོ་ནང་ནས་ནི་ངས་ཡག་པོ་ཞིག་མཐོང་མ་སོང་། དེ་ནི་བླ་མས་ངས་མ་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བྱང་ཆུབ་སེམས་དེ་ཀོ་སྐྱེས་ཚར་ཡོད་ན་མེད་ན་སྐྱེས་ཚར་ཙམ་ཡིན་ས་རེད། དེ་ནས་ད་ལྟ་ཏིང་འཛིན་རྒྱལ་པོའི་མདོ་ནང་དེ་ནས་མེ་ཏོག་འདམ་འཛིན་གྱི་རྣམ་ཐར་ལོ་རྒྱུས་ཡོད། དེ་བཤད་བསྡད་པའི་གནས་སྐབས་སུ་ལ་དེའི་གི་རྒྱལ་པོ་དེ་སངས་རྒྱས་རེད། སངས་རྒྱས་རེད། སྐབས་དེའི་གནས་སྐབས་སུ་ལ་མེ་ཏོག་འདམ་འཛིན་དེ་དྭགས་པོ་ཟླ་འོད་གཞོན་ནུ་རེད་བ། དྭགས་པོ་རིན་པོ་ཆེ་རེད་བ། དེ་ག་དེ་ནས་ད་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཡུན་རིང་པོ་ཆགས་པ་མ་གཏོགས་ས་དང་པོ་ཐོབ་ཚར་རེད་ས། ས་དང་པོ་ཐོབ་ཚར་རེད། ས་དང་པོ་ཐོབ་ཚར་རེད་དེ། དེ་ནས་ཐོབ་ཚར་རེད་དེ། ཡིན་ན་ཡང་སངས་ཏེ་སངས་རྒྱས་ཤཱཀྱ་ཐུབ་པ་སྔོན་ལ་མཇལ་རེད་ས། སངས་རྒྱས་ཤཱཀྱ་ཐུབ་པ་སྔོན་ལ་མཇལ་སོང་རེད། ད་དེ་ལ་མཇལ་རེད། དེ་ཡིན་རྒྱུ་དེ་དངོས་ཡོད་གནས་ཚུལ་རེད། ད་དེའི་ཚིག་དེ་དེ་འདྲ་གསུང་བ་ཞིག་ངས་གང་མཐོང་མ་སོང་། ཁྱེད་ཚོ་དཔེ་ཆ་ཁྲིད་གསུངས་དེ་རེད། ད་ལྟ་དེ་ད་ངས་ཅི་ཧ་གོ་མ་སོང་། དྲན་གྱི་མི་འདུག་ད་གང་མཐོང་ན་མཚམས་མཚམས་ཡིད་ལ་མ་བཞག་ན་དྲན་གྱི་མ་རེད། དེ་གང་གསུངས་དེ་ག་རེད་ཟེར་དུས་སངས་རྒྱས་དེ་ནི་དེ་འདྲ་སེ་སྔོན་ལ་མཇལ་འགྲོ་ཚེ་རྒྱུ་མཚན་གང་། སངས་སྔོན་ལ་མཇལ་བའི་རྒྱུ་མཚན་གང་རེད་ལབ་དུས་ཤཱཀྱ་ཐུབ་པ་བརྩོན་འགྲུས་ཆེ་ཆུང་ལ་ཐུག་སོང་ཟེར། དྭགས་པོ་རིན་པོ་ཆེ་བརྩོན་འགྲུས་ཏོག་ཙམ་ཆུང་ཡིན་ཟེར་ར། དེ་ནས་སངས་རྒྱས་ཡ་རྗེས་ལ་ལྷག་ར། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་བརྩོན་འགྲུས་ཆེ་ཡིན་ཟེར་ར། སྔོན་ནས་སངས་རྒྱས་ཟེར། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་རཱ་ཇ་གིར་རྒྱལ་པོའི་ཁབ་ལ་ཕེབས་བསྡད་པའི་གནས་སྐབས་སུ་ལ། དེ་ནས་དྭགས་པོ་རིན་པོ་ཆེ་ཟླ་འོད་གཞོན་ནུ་ཟེར་ཡ་དེ་ཏིང་འཛིན་རྒྱལ་པོའི་མདོ་ཞུ་བསྡད་མཁན་དེ་ཁོ་ཁྱིམ་ཚང་ཞིག་གི་ཨ་ཕ་རེད་ད་ལེ། ཁྱིམ་ཚང་ཞིག་གི་ཨ་ཕ་རེད་ད། དེ་ཁོ་ཟླ་འོད་གཞོན་ནུ་ཟེར་བསྡད་ཡ་དེ། འོ་ད་དེ་འདྲ་ཞིག་ནས་ཕེབས་བསྡད་གོ་རེད། བརྩོན་འགྲུས་དེ་དཔེ་གལ་ཆེན་པོ། ད་ལས་ཀ་ག་རེ་ཡིན་ནའི་མདོར་ན་བརྩོན་འགྲུས་མེད་ན་རྩ་བ་ཉིད་ནས་ཡོང་གི་མི་འདུག་ལེ། དེ་ནི་ལས་ཀ་ག་རེ་མ་དགོས་ག་རེ་ཡིན་ནའི་ཡང་ཟེར་གི་མ་རེད། རྗེ་བཙུན་མི་ལ་རས་པ་ཟེར་ཡ་དེ་ཡང་དཔེ་མེད་ཀྱི་སྐལ་ལྡན་གྱི་སློབ་མ་སྤྲང་མོ་རེད་དེ། དེ་ནས་རོང་སྟོན་ལྷ་གི་མདུན་ལ་སོང་དུས་དུ་བརྩོན་འགྲུས་མ་བྱས་ཉལ་བསྡད་རེད། དེ་ནས་རྫོགས་པ་ཆེན་པོའི་ཆོས་ནངས་སྒོམ་ན་ནངས་སངས་རྒྱས། ནུབ་སྒོམ་ན་ནུབ་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་སྒོམ་ན། དེ་ནས་སྒོམ་མི་དགོས་པའི་སངས་རྒྱས་འགྲོ་གི་རེད་ལབ་དུས་དེ་ཁོ་ཉལ་བསྡད་ནས་ཉམས་རྟོགས་ཡོན་ཏན་ཅི་ག་སྐྱེ་རོགས་མ་བྱས་བོ་ཐོག་ནས། དེ་ནས་ལྷོ་གྲོ་བོ་ལུང་མར་པ་གི་མདུན་ལ་འགྲོ་དགོས་ཐུག་རེད་ལེ། ཨོ་དེ་ཡིན་དུས་བརྩོན་འགྲུས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ། དོ་ང་ཚོའི་ཐོག་མའི་གི་ལོ་རྒྱུས་ནང་ན་ཡོད། རི་བོ་ཟ་ཁང་ད་ལྟ་དེ་རི་བོ་ཟ་ཁང་དེ་ཏན་ཏན་ཡིན་ས་རེད། ད་ལྟ་ང་ཚོ་འགྲོ་དུས་ཟེར་དེ། དེ་ན་སོང་ནས་དེ་ནས་ཐེངས་གཅིག་ལོ་གསུམ་ལ་བསྡད། གཉིས་དྲུག་ལ་བསྡད། དགུ་ལ་བསྡད། ཐ་མ་12མ་རེད་པ་བསྡད་དེ། དེ་མིའི་བརྩོན་འགྲུས་མཐོང་ནས་ཟེར་ས་མཐོང་ནས་དེ་ནས་མི་རྒན་གོག་ཞིག་གི་རས་འཇམ་པོའི་ལྕགས་ཤིག་བསྲེགས་ནས་དེ་འདི་ཁྲ་བོ་བྱས་ནས་དེ་ནས་ངས་ཁབ་བཟོ་གི་ཡིན་ཟེར་བ་ལ་སོགས་པ་ཐམས་ཅད་བཟོས་བསྡད་པ་མཐོང་ནས་བརྩོན་འགྲུས་བྱས་ནས་དྭགས་པོ་དེ་ནས་ཟམ་པ་བཞག་རྒྱ་ས་སྐྱེས་ལས་དེ་དཔེ་གལ་ཆེན་པོ་རེད། ད་ལས་དེ་གཅིག་བརྩོན་འགྲུས་དེ་དད་པ་དང་བརྩོན་གཉིས་ཀ། ད་དེའི་སྟེང་དེ་ཉིད་ལ་ཤེས་རབ་དགོས་རེད་བ། ད་ཤེས་རབ་མེད་ན་ལས་ཀ་གང་ཡང་བྱེད་ཀྱི་མི་འདུག་ལས་ཤེས་རབ་ཟེར་ཡ་དེ་ཤེས་རབ་ཟེར་ཡ་དེ་ཉིད་ལ་ཤེས་རབ་དང་ཤེས་འཆལ་ཟེར་བ་ཞིག་གཉིས་ཡོད་བ། ཤེས་རབ་དང་ཤེས་འཆལ་ཟེར་བ་ཞིག་གཉིས་ཡོད་བ། དེའི་ནང་དེ་ནས་ད་ལྟ་འཇིག་རྟེན་པ་གི་དགྲ་འདུལ་གཉེན་སྐྱོང་གི་ལས་ཀ་ལ་དཔེ་ཡག་པོ་ཡོད་མཁན། དེ་ནས་འདྲ་བོ་དང་ལྷག་པར་དུ་ཆབ་སྲིད་གཡོ་སྒྱུ་གི་སྐོར་ལ་དཔེ་མཁས་པོ་ཡོད་མཁན་དེ་ཚོ་ཐམས་ཅད་ཅི་ལྟར་ཤེས་རབ་རེད་དེ། དེ་ཤེས་འཆལ་ཟེར་ཡ་དེ་ར། དེ་ནི་རང་གཞན་གཉིས་ཀ་ཕུང་འགྲོ་གི་ར། དེ་ལས་ཀྱང་ཤེས་རབ་འཆལ་བ་ཟེར་ཡ་དེ་དེ་ནི་བླ་མ་དེ་ཚོ་འདུག་གི་དེ་ལས། དེ་ནི་དེ་རིང་རིགས་གཅིག་ལབ་གི་འདུག་ཁ་སང་ཡིན་ན་དེ་རིང་ཡིན་ན་ཁ་ཆེ་གི་སེམས་ཅན་དེ་ཚོ་སྐེ་གཅོད་ཡ་གི་དུས་ཚོད་རེད་ད། ད་འཛམ་གླིང་གི་ཁ་ཆེ་དེ་ཚོ་བཅད་དེ་གི་འོ་རེད། ཧིན་དུ་ལ་དེ་འདྲ་གཅོད་ཡ་དུས་ཚོད་ད་ལས། དེ་ན་ནི་ལྷག་པར་དུ་ནེ་པ་ལ་ལ་ཁོ་རང་ཚོ་ཟ་ཡ་མེད་པ་ཞིག་གི་འབོམ་འབོམ་ཟེར་ནས་སྐེ་གཏུབ་ཡ་ལུགས་སྲོལ་ཡོད་ལེ། ད་དེ་ཚོ་ལ་བསམ་བློ་བཏང་ཡིན་པ་ནས་ག་ས་ངས་དྲན་སོང་། དངོས་གནས་དྲན་གི་འདུག་དེ་ནས་རྒྱལ་པོ་དེ་ག་ཚད་སྡུག་པ་ཡིན་ན་ཡང་། རྒྱལ་པོ་གི་ལུགས་སྲོལ་དེ་ག་ཚད་སྡུག་པ་ཡིན་ན་ཡང་། རྒྱལ་པོ་སྡུག་ཅག་མ་རབས་ག་ཚད་ཀྱི་ཡོད་པ་ན་ཁོ་རང་གི་མི་ཚེ་རེད་ད་ལེ། གཙོ་བོ་ཁོ་རང་གི་མི་ཚེ། མའོ་ཀྲུའུ་ཞི་དེ་ཚོ་ལ་དཔེ་མི་སྲིད་ཀྱི་སྡུག་ཅག་དྲང་མོ་ཡོད་རེད། གཤིས་རྒྱུད་སྡུག་ཅག་དྲང་མོ་ཡོད་རེད། ཡིན་ན་ཡང་རྒྱ་ནག་མི་མང་གིས་ཁོ་ལྷ་ནང་བཞིན་བརྩི་རོགས། དེང་སང་ང་བརྩི་བསྡད་གི་རེད། དེ་གང་ཡིན་ཟེར་ན་སེམས་ཅན་ལས་ངན་གྱི་ལྷ་དང་འདྲེ་གཉིས་ལོགས་ཀ་ལ་ཧ་གོ་གི་མི་འདུག་བ། ལས་ངན་མི་ཡིན་དུས། ཨོ་དེ་རེད། ད་དེ་འདྲ་ཟེར་ནས་དེ་ནས་སྡུག་ཅག་དྲང་མོ་ཡོད་རེད། ཁོ་རང་མི་ཚེ་ཡུལ་ཚར་དུས་དེ་ནས་གསོད་ཐབས་ཟེར་ཡ་དེ་ད་ཉུང་སོང་རེད། རྒྱ་ནག་གི་མི་གཅིག་པོ་ལ་ས་ཡ་55ཉུང་མཐའ་ལ་བསད་རེད། མའོ་ཀྲུའུ་ཞི་བསད་རོགས་ཟེར་ཡ་དེ་དེ་རེད། དེ་ཙམ་མ་གཏོགས་ཟེར་མི་འདུག་ལེ། ཡིན་ན་ཡང་དེ་ནས་རྒྱལ་པོ་མ་རབས་དང་བླ་མ་མ་རབས་གཉིས་རྩ་བ་ཉིད་ནས་གཏུག་ཡག་མི་འདུག་བླ་མ་མ་རབས་འདུག་བླ་མ་སྡུག་པ་དེ་ཚོ་དཀོན་མཆོག་མཁྱེན། ཆོས་ལུགས་སྡུག་ཅག་དེ་ཚོ་བླ་མས་བཟོས་ཡོང་ར། ད་ནི་ཁོ་ཐག་ཆད། ལོ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཟིན་ནས་འགྲོ་ཤོག་ད་ལེ། ཡེ་ཤུ་དང་དེ་ཚོ་ཐམས་ཅད་བཟོས་ར་དེ། རྒྱལ་པོ་དང་རྒྱལ་པོ་མ་རབས་དང་བླ་མ་མ་རབས་གཉིས་གནས་སྐབས་ལ་ནི། ད་རྒྱལ་པོ་མ་རབས་དེ་སྡུག་ལས་འགྲོ་ཡོད་ར། ཕོག་ནས་རྒྱ་ཆེན་པོ་དུས་ཚོད་རིང་པོ་ལ་བསམ་བློ་བཏང་གནམ་ས་རེད་ད། དེ་ནས་བླ་མ་མ་རབས་དེ་སྡུག་གི་འདུག་དེ་ནས་ང་ཚོ་ཁྲིམས་ཁ་ཤས་ལ་མ་རབས་སྡུག་ཅག་ཡོད་རེད་ཟེར་ལབ་ཡིན་པ། དགེ་ལུགས་རྣམ་གསུམ་གྱི་དེ་ནས་དགའ་ལྡན་ཕོ་བྲང་གི་རྩ་ཁྲིམས་ལ་ཡང་བཀའ་བརྒྱུད་པ་དང་ཀམ་ཚང་དང་འབྲུག་པ་བཀའ་བརྒྱུད་དེ་ཚོ་ཐམས་ཅད། དེ་ནས་མི་དེ་ཚོ་བཀག་འགོག་བྱས། འཕྲོག་བཅོམ་བྱས། རྡུང་རྡེག་བྱས། ཆེ་ཐབས་ཆུང་ཐབས་བྱེད་དགོས་ཟེར་བྲིས་ཤོག་རེད། ད་དངོས་གནས་བྲིས་ཤོག་རེད། དེ་ནང་གི་ད་ང་ཚོས་ཤེས་པ་དེ་ར། དེ་ནང་གི་ད་ནི་ཁ་ཁའི་ཁྲིམས་དཔེ་མི་སྲིད་སྡུག་ཅག་རྒྱ་ནག་གི་ཁྲིམས་དེ་ཚོ་སྡུག་ཅག་དྲང་མོ་དེ་ལས། རྒྱ་གར་གི་ཁྲིམས་དེ་ཁ་འཇམ་པོ་དྲང་མོ་རེད་བ། ཡིན་ན་ཡང་ཁོག་དེ་སྡུག་ཅག་དྲང་མོ་རེད་བ། དེ་ནི་བྲམ་ཟེ་སྡུག་པའི་ཁོག་ནག་ཟེར་ཡ་དེ་དཔེ་ཆ་ནང་ནས་བྲམ་ཟེ་ཁོག་ནག་རེད། དཔེ་སྡུག་ཅག་མི་དེ་ཚོ་ཁྱོན་ནས་མགོ་རྒྱག་ཡ་མེད་པ་བཟོ་ཤོག་རོགས་གོ། དེ་ནི་སྡུག་ཅག་དང་ཡོད་ར། དེ་ཚོའི་གི་ཁྲིམས་སྡུག་ཅག་དེ་དང་ཆོས་ལུགས་སྡུག་ཅག་གཉིས་གནམ་ས་རེད་དེ་ལས། ཡང་ཁྲིམས་སྡུག་ཅག་དེ་གནས་སྐབས་ཁོ་ག་ཚོད་གནས་ན་མ་གཏོགས་གནས་གི་མི་འདུག་ལེ། དེ་ནི་ག་ལེ་ག་ལེ་འགྱུར་བ་ཐོག་འགྲོ་ནས་ཞེ་དྲག་གནས་གི་མི་འདུག་ཆོས་ལུགས་སྡུག་ཅག་དེ་དཀོན་མཆོག་མཁྱེན། དེའི་དོན་དག་སྲོག་བློས་བཏང་ཟེར། ཁ་ཆེ་དེ་ཚོ་སྲོག་བློས་བཏང་ཟེར་ནས། དེ་ནི་ཁོ་རང་ཚོ་གཅིག་སྲོག་ནི་གཅིག་སྐྱོང་དུ་རྒྱལ་ཁབ་ཁོ་རང་རྩ་མེད་བཏང་ནས། དེ་ནི་དེ་ཟེར། ད་དེ་ད་ལྟ་གཅིག་པོ་མ་རེད། ད་སྔོན་མ་ཁ་ཆེ་ཆོས་དར་དུས་ནས་དེ་འདྲ་བཟོས་རེད། དར་དུས་ནས་བཟོས་རེད། གཞན་དག་ཕར་ཞོག་ཁོ་རང་གི་བུ་མོའི་ཁ་ཆེ་གི་སྟོན་པ་ད་ནི་མོ་ཧ་མད། ད་བོད་སྐད་ལ་བསྒྱུར་ཡག་དེ་ནོར་རེད་ལབ་འདུག་སྦྲང་རྩི་བློ་གྲོས། འོ་དེ་ཁོ་རང་གི་མག་པ་དང་བུ་གཉིས་འཁྲུག་པ་ཤོར་ནས་མག་པས་བུ་གཉིས་བསད་བཞག་རེད། ད་ཁོ་རང་དེ་འདྲ་ཟེར་མགོ་བཟུང་ནས་ཡོང་རེད། ད་ད་དུང་ད་གསོད་རེས་སྒོ་ནས་དེ་ནས་དེ་འདྲ་ཟེར་ནས་བསྡད། ད་ལས་ཆོས་ལུགས་སྡུག་ཅག་ད་དེ་གཉིས་གནམ་ས་རེད། ད་འོ་ད་དེ་ཡིན་དུས་དེ་ཚོ་ཐམས་ཅད་ཤེས་རབ་འཆལ་བ། ལྟ་བ་ཟེར། ལྟ་བ་ཕྱིན་ཅི་ལོག་པ་ཟེར། དེ་ལྟ་བ་ཕྱིན་ཅི་ལོག་པ་དེ་ཤེས་རབ་འཆལ་བ་ར་ད་འདྲ་ཆགས་ཐུབ་རེད། དེ་ནས་དངོས་གནས་ད་ལྟ་ཡང་དག་གི་ལྟ་བ་ནང་བཞིན་འཇིག་རྟེན་གྱི་གནས་ཚུལ་དངོས་གནས་དེ་ཤེས་ནས། རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་དེ་དངོས་གནས་ཤེས། ད་དེའི་སྟེང་དེ་ཉིད་ལ་དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་སྟོང་པ་ཉིད་ཀྱི་ཤེས། ཟབ་པ་དེ་ཤེས། དེའི་སྟེང་རྒྱ་ཆེ་བ་གི་ས་ལམ་གྱི་རྣམ་གཞག་ལ་སོགས་པ་ཐམས་ཅད་ཤེས། དེ་ཟེར་བས་ན་དེ་ནས་ཤེས་རབ་དེ་ཤེས་རབ་ཡག་པོ་རེད། ད་དེའི་ཤེས་རབ་དེ་ཡོད་དགོས་རེད། ད་དེའི་ཤེས་རབ་དེ། དེ་ཤེས་རབ་མེད་ན་ལས་ཀ་གང་བྱེད་ཡོང་ར། དེ་ཡིན་དུས་དེ་ནས་དེ་ཙམ་ཤེས་རབ་ཀྱིས་ལྕོགས་ན་ཟེར། ལྕོགས་པ་ནུས་སོང་ན། ལྕོགས་པ་ཟེར་ན་ཡང་འདྲ། ནུས་སོང་ན། དེ་ནས་རིས་མེད་པའི་སེམས་ཅན་རྣམས་ཀྱི་ཕན་བདེའི་འཇུག་ངོགས་ཟེར། ཕན་བདེའི་འཇུག་ངོགས་ཡིན་པ་ཁ་སང་སྙིང་རྗེའི་སྐབས་སུ་ལབ་ར། བྱང་ཆུབ་ཀྱི་སེམས་དེ་ནི་ཉན་ཐོས་སངས་རྒྱས་འགྲུབ་ན་ཐུབ་དབང་གཅིག་ལབ་ར། སངས་རྒྱས་གསུངས་ར། དེ་ག་ནང་བཞིན་སེམས་ཅན་གྱི་བདེ་སྐྱིད་དེ་ཚོ་སོགས་བྱས་ནས་སངས་རྒྱས་ཀྱི་ཐུགས་ཀྱི་སྨོན་ལམ་གྱི་གྲུབ་པ་རེད། ད་ལྟ་ང་ཚོས་དཔེ་ཆ་དེ་ཚོ་བཤད་བསྡད་པའི་གནས་སྐབས་སུ་ལ་མི་མཇེད་འཇིག་རྟེན་གྱི་ཁམས་ཤིག་ཡོད་ར། མི་མཇེད་འཇིག་རྟེན་གྱི་ཁམས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཞིང་སྒྲུབ་པ་དག་སྦྱོར་ལ་བརྟེན་ནས་གསུངས་ར། དེ་ནས་སྟོང་གསུམ་ག་ཁའི་ཤེས་བྱ་ཀུན་ཁྱབ་ནང་ལ་ལབ་ནས། དེ་ནས་མི་མཇེད་ཟེར་བ་འཇིག་རྟེན། མི་མཇེད་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ། གླིང་གི་བྱེ་བ་ཕྲག་བརྒྱ་གཅིག་ཡོད་རེད། དེ་ནི་མཆོག་སྤྲུལ་སྐུ་གཅིག་གི་གདུལ་ཞིང་ཡིན་ལབ་ཡོད་བ། དེ་ནས་མཆོག་སྤྲུལ་སྐུ་ཞིང་ཁམས་ཆགས་འདུག་ར། ད་དེ་རེད། དེའི་གི་ཞིང་ཁམས་ཡོངས་རྫོགས་ཀྱི་ནང་ལོགས་ཀྱི་ལྟེ་བ་དེ་འཛམ་བུ་གླིང་རེད་ལབ་ར། འཛམ་བུ་གླིང་སྔོན་མ་དེ་ཁྱད་མཚར་འདྲ། འཛམ་བུ་གླིང་ཟེར་གང་ཡིན་ཟེར་ན། ད་ལྟ་འདུག་པའི་གནས་སྐབས་སུ་ལ་ང་ཚོ་འཛམ་བུ་གླིང་ནང་བཞིན་སྲོག་ཆགས་གནས་དེ་ཟེར། ང་ཚོ་དུ་གནས་དེ་ཟེར་ན་ཡོད་མ་རེད་ཟེར། ད་ལྷ་དང་འདྲེ་ལ་སོགས་པ་ཐམས་ཅད་ཀྱི་གནས་ས་ག་འདྲ་དགོས་ཡོད་མེད་དེ་ང་ཚོ་ཅིག་ཧ་གོ་གི་མ་རེད་བ། དེ་ནས་གཟའ་དེ་ཚོ་མང་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། དེ་ག་བ་ཚད་རེད། གཟའ་མིག་དམར་སྟེང་ནས་ད་ལྟ་དེ་ནས་ཞོག་ཁོག་བཏབ་ནས་ཞོག་ཁོག་སྐྱེས་འགྲོ་རེད། དེ་2030ནས་གཅིག་ལ་མི་དེ་ཚོ་འགྲོ་ཡག་རེད་ད། ད་ལྟ་མི་དེ་ཚོ་སྦྱངས་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་བྱས་ནས་འགྲོ་ཡ་རེད། དེ་རེད། དེ་ཚོ་ལ་ཡང་དེ་ནས་ང་ཚོའི་གི་ནང་བཞིན་འདི་འདྲའི་གི་དེ་ནས་སྔོ་ལྗང་གི་འཇིག་རྟེན་ཞིག་ཁྱོན་ནས་མི་འདུག་ལེ། དེ་འདྲའི་འདི་དེ་དངོས་གནས་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ཅིག་འདུག་དེ་རེད། ཨོ་ད་དེ་འདྲའི་ཟེར་ནས་དེ་ནས་སངས་རྒྱས་ཀྱི་ཞིང་དག་བརྒྱ་ལ་བརྟེན་ནས་དེ་སོ་སྐྱེ་ཐུབ་རེད། སོ་སྐྱེ་ནི་ཁོང་གི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་དེ་ཚོ་ཐམས་ཅད་ཐོབ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་སོ་སྐྱེ་ནི་དེ་སོ་སྐྱེ་ནི་དེའི་ཆོས་སྒྲུབ་པ་ལ་བརྟེན་ནས་ད་ལྟ་དགེ་སྡིག་བླང་དོར་གྱི་གནས་དེ་དེ་ཐོས་པ་ལ་བརྟེན་ནས་ཟེར་ར། དེ་ངས་ག་དུས་ནས་བཤད་རེད། ད་བཤད་དེ་ད་ང་རང་དྲན་རེད། སྔོན་མ་དེ་འདྲ་དྲན་པ་རེད། དེ་ནས་ང་ཨ་རི་ལ་སོང་ནས་སོ་སླེབས་ཡོང་དུས་དེ་ནས་གཡུ་ཐོག་མཁན་པོ་ཡོད་རེད། གཡུ་ཐོག་མཁན་པོ་ཞོགས་པ་སྔ་པོ་སླེབས། ད་ང་ག་སྐྱེས་དེ་ལ་སླེབས་མེད་འགྲོ། ད་རྒྱུ་དུག་དེ་ཤེས་ག་སླེབས་ཡིན་དེ། དེ་ཁོས་ལབ་འདུག་ད་ནི་ང་གཉིས་དེའི་སྐབས་སུ་རེད། ད་མདོར་ན། དེ་མཁན་པོ་ད་ཁྱོད་མ་འོངས་པ་ལ་དེ་ནས་ཤི་འགྲོ་དུས་ག་བ་ལ་སྨོན་ལམ་བྱེད་གི་ཡོད། ང་ནི་བདེ་བ་ཅན་ལ་སོགས་པ་སྨོན་ལམ་དེ་དེ་ན་ཡིད་གཏད་བསྡད་གི་ཡོད་ལབ་སོང་། སེམས་གཏད་བསྡད་གི་ཡོད་ལབ་སོང་། དེ་ངས་ལབ་ཡིན། ང་ནི་བདེ་བ་ཅན་ལ་རེ་བ་ཅང་མེད་ཟེར། རྒྱུ་མེད་པའི་འབྲས་བུ་ཞིག་སྨིན་ཡོང་གི་མ་རེད་ཟེར། རེ་བ་ཅང་མེད་ཟེར་དེ་རེད། དེ་ནས་ང་ནི་གང་དྲན་གི་འདུག་ཟེར་དུས་དེ་ནས་ད་སངས་རྒྱས་ཀྱི་བསྟན་པ་ཡོད་ས་ཞིག་ལ་སེམས་ཅན་ལ་ཕན་ཐོགས་ས་ཞིག་ལ་སྐྱེས་འགྲོ་ཤོག་བསམ་བསམ་འདྲ་བོ་ཞིག་རེད། རེད་ཟེར། གང་ཞིག་སངས་རྒྱས་ཀྱི་བསྟན་པ་མེད་ན་ལེགས་ཉེས་ཧ་གོ་མ་རེད། སུ་ཡག་ག་ཡིན་སུ་སྡུག་ག་ཡིན་ཁྱོན་ནས་ཧ་གོ་མ། ད་ལས་བཟང་ངན་དེ་ཚོ་ནོར་ནས། ཁ་ཆེ་དེ་ཚོས་ཁ་ཤས་ང་ཚོ་འདྲ་བོ་ཐོག་ནས་ཁོ་ཚོས་སྙིང་རྗེ་ས་ང་ཚོ་བསད་ཤོག་རེད། ད་སྙིང་རྗེ་སྒོམ་ནས་དངོས་གནས་བསད་ཤོག་རེད། གང་ཟེར་ང་ཚོ་ལྟ་ལོག་ཆོས་ལོག་བརྩི་ར་སྐྱེ་བ་རྗེས་མ་ལ་སྡུག་ཅག་ཆགས་འགྲོ། ད་ལྟ་བསད་བཞག་ན་ཕན་ཐོགས་རེད་བསམ་བསད་ཤོག་རེད། དེ་འདྲ་ཟེར་ནས་ལེགས་ཉེས་ག་རེ་ཡིན་ཁོ་ཚོས་ཅག་དེ་ནས་ཧ་གོ་མ་རེད་ལས། དེ་སངས་རྒྱས་བསྟན་པ་རྩ་ཡ་དེ་མེད་ན། དེ་ནས་སེམས་ཅན་ལ་ཕན་མ་ཐོགས་ན་ནི་སྐྱེ་བ་དོན་མེད་ལ་ཆགས་ཀྱི་རེད། གལ་སྲིད་བྱང་ཆུབ་སེམས་དཔའ་ཡིན་པ་སྐད་ཆ་འདྲ་བོ་རེད་བ། ད་ང་ཚོ་ཞུས་དེ་རེད། དེ་ངས་ལབ་ཡིན། ཁོས་དེ་དེ་ཉིན་ཐོ་ངོར་བྲིས་བསྡད་དང་། ངས་མཁན་པོ་དགའ་བ་དེ་འདྲ་བྲིས་ཡིན་ཟེར་གཅིག་གཏོང་སོང་། ང་ན་དབང་གཏོང་སོང་། དེ་ག་ཚོ་ངས་ལབ་བསྡད་དེ་རེད། དེ་འདྲ་འདྲ་བོ་ཞིག་ཅིག་ད་ག་གེ་ལ་ཕན་ཐོགས་དགོས་ཡིན་ན། དེ་དེ་འདྲ་ཟེར་ནས་དེ་ནས་བླང་དོར་གྱི་གནས་ཐམས་ཅད་ང་ཚོས་ཤེས་རེད། ད་ངས་ད་ལྟ་གང་བཤད་འདུག་གོ་རེད་ཟེར་ཏེ། དེ་ནས་དེ་དམ་པའི་ཆོས་ཟེར་ཡ་དེ་མེད་ན་དེ་ནས་གཅིག་ཏུ་ཧ་གོ་གི་མ་རེད་ཟེར་ལ། དགེ་ལེགས་བླང་དོར། དགེ་ལེགས་བླང་དོར་ན་མ་ཤེས་ན་དེ་ནས་བཟང་ངན་དེ་ཚོ་ཧ་གོ་གི་མ་རེད་བ། དེ་རེད་ད། འོ་ཡ། དེ་ཡིན་དུས་དེ་རིང་མེད་པའི་སེམས་ཅན་ཕན་བདེའི་འཇུག་ངོགས་སུ་གྱུར་པ་དམ་པའི་ཆོས་འཛིན་པ་ལས་ལ་འཇུག་པར་ཟེར་ཏེ་དམ་པའི་ཆོས་འཛིན་སྟངས་སྐོར་རེད་ཟེར་དེ་རེད་ད། ད་དེའི་གི་དམ་པའི་ཆོས་དེ་འཛིན་པར་ཟེར་བ་ད་ལྟ་འཛིན་ཟེར་གི་འཛིན་སྟངས་ཟེར་ཟེར་གི་ཡག་ཤོས་དེ་ཉིད་ནི་ངས་འདི་ན་ཅག་བྲིས་མེད། དེ་རེད། དམ་པའི་ཆོས་འཛིན་ཟེར་གི་སྐོར་དེ་ཚོ་ནི་དེ་ནི་ཡག་ཤོས་དེ་ཉིད་ལ་ད་ག་རེ་ཟེར་ཏེ་བོད་གི་རེད་ལབ་གི་འདུག་ད་ང་ལ་ཟམ་གདོང་གི་སྐད་ཆ་བཤད་བསྡད་པ་ཞིག་ངས་གོ་སོང་། དེ་ང་ཚོས་རྒྱལ་བསྟན་འཁོར་ལོ་གསུམ་ལབ་ར། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ་གསུམ་ལབ་ར། ད་བྱ་བ་ལས་ཀྱི་འཁོར་ལོ་དེ་མི་འདུག་ལབ་སོང་། མདོ་ནས་ནི་མི་འདུག་ལབ་སོང་། ད་གང་ཞིག་ད་དེང་སང་ལྟ་ན་ཧ་གོ་རེད་གོ། ད་ལམ་སང་གློག་ཀླད་ཀྱི་ཚུད་ཤོག་ར། བཀའ་བསྟན་འགྱུར་པོ་ཏི་300་ལྷག་ཙམ་ན་ཚུད་ཤོག་ར་གོ། ད་ད་དེ་རེད། གང་ལྟར་དེ་དེ་འདྲ་ཞིག་ཡོད་པའི་ནང་ལོགས་ནས་ད་དངོས་གནས་བསྟན་པ་འཛིན་ཡག་ག་ལས་ཀ་ཟེར། ད་བྱ་བ་ལས་ཀྱི་འཁོར་ལོ་དེ་གལ་ཆེན་པོ་རེད་ད་ལས། ཇི་ལྟར་གལ་ཆེན་པོ་དྲང་མོ་རེད་ད་ལས། རེད་ད་རེད་བ། སྔ་མོ་འདྲ་ནི་ནཱ་ལེནྡྲ་དེ་ཚོ་དང་། བི་ཀྲ་མ་ཤི་ལ་དང་། དེ་ནས་སོ་མ་པུ་རི་གཙུག་ལག་ཁང་ལ་སོགས་པ་དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས། དེ་ནས་གྲྭ་པ་དེ་ཚོ་གསོ་སྐྱོང་ཡག་པོ་བྱས། དེའི་རྒྱུ་མཚན་ལ་བརྟེན་ནས་བསྟན་པ་རྣམ་དག་དེ་ཡག་པོ་གནས་བསྡད་ར། བོད་ལ་དེ་ནས་སུ་དགོན་པ་བཏབ་རེད། དེ་ནས་དགོན་པ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་དཔེ་ཡག་པོ་གནས་བསྡད་ར་ལས། དེ་ནས་ང་ཚོ་འདི་ན་ཡང་ཀརྨ་པ་རིག་པ་རྡོ་རྗེ་དང་། དེ་ནས་ཁོང་གི་ཞལ་སློབ་ཡབ་སྲས་རྣམ་པ་བཀའ་དྲིན་ལ་བརྟེན་ནས་འདི་ཚོ་རྒྱག་ཤོག་རོགས་ཟེར་ཏེ། དེ་ནས་ང་ཚོ་ཚང་མ་དེ་ཟེར་ནས། ང་འདྲ་བོ་ཡིན་ན་ས་མཐའ་99་ཟེར་ནས་འདྲ། དེ་ནས་རི་བོའི་ཅིག་ཟེར་ཡ་ཟེར་སྐྱབས་བཅོལ་ཟེར་བྲོས་འོང་བ། དེ་ད་དུང་ཉམས་བཏང་ནས་ཁ་ཟ་ཡ་དང་། དེ་ནས་རྒྱབ་གོན་ཡ་དང་། བསྡད་ས་དུ་ཚང་མ་དཀའ་ལས་གང་ཡང་མ་དགོས་པ་ཐ་ན་ཡིད་ལ་མ་འཁོར་རོ། ཁྱོད་ནི་དངོས་གནས། དེ་ནས་རྗེས་མ་དགོང་དག་ཁ་ལག་ཐོག་འདི་དྲིས་ནས། ཨོ་དེ་རིང་གྲྭ་ཚང་ཟ་གི་ར། ཨོ་ཡང་ན་བཤད་གྲྭ་འགྲོ་གི་ར། ཨོ་ཡ་ཟ་ཁང་ན་འགྲོ་གི་ཟེར། དགོང་དག་ཁ་ལག་ཐོག་འདི་གཞི་ནས་བསམ་བློ་བཏང་འོ་ར་ད། མ་གཏོགས་གཞི་ནས་བསམ་བློ་བཏང་དགོས་ཁོ་མ་རེད། དེ་འདྲ་ཟེར་ཏེ། དེ་ཁྱེད་ཚོ་འདྲ་བོ་ཡིན་ན་ཕར་ཆེ་བ་དེང་སང་གཉོམ་ཆུང་ནས་ཡོང་རྒྱུ་ཡིན་གྱི་རེད། ངས་ཚོད་དཔག་བྱེད་དུས། རེད་བ། དཀའ་ལས་ང་ཚོས་ཅག་འདི་ནས་བསམ་བློ་བཏང་དགོས་མེད་ཡ། ད་ཚོ་ཐམས་ཅད་ཟེར་གི་ད་འདི་པོ་དེ་ནས་བྱ་བ་ལས་ཀྱི་འཁོར་ལོ་དེ་ནས་བཟོས་བཞག་ར། ད་ག་ཅིག་ཡིན་ནའི་བྱ་བ་ལས་ཀྱི་འཁོར་ལོ་དེ་གཅིག་པོ་ཟད་པར་ཟད་པ་ལ་དེ་ནས་ངེས་པ་ཅན་དུ་ཅག་གྲྭ་པ་དགོས་ཟེར་ཅག་མི་ད་ལས། མི་སྐྱ་ཕོ་མོ་དེ་ཚོ་བཞེངས་ཤོག་རེད། ནཱ་ལེནྡྲ་སྐད་གྲགས་ཆེན་པོ་དེ་ཚོ་ཡང་མང་ཆེ་རྒྱ་གར་གྱི་རྒྱལ་པོ་དེ་ཚོ་བཞེངས་དེ་རེད། བི་ཀྲ་མ་ཤི་ལ་ཟེར་བ་སྐད་གྲགས་ཆེན་པོ་མོ་དེ་ཡང་དེ་ནས་བང་ག་ལ་རྒྱལ་པོ་བཞེངས་དེ་རེད་བ། ཁོ་ཚོས་བཞེངས་ཤོག་མི་སྐྱ་ཕོ་མོ་བཞེངས་དེ་ལས། ད་ཡིན་ན་ཡང་སྤོང་བ་བསམ་གཏན་གྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ་དེ། ད་གང་ལྟར་གྲྭ་པ་དེ་དཔེ་མེད་དུ་ཁོ་ར་དེ་ཆེད་དུ་དེ་ནི་ལས་ཀ་ལས་མཁན་འདྲ་བོ་རེད། ད་ང་ཚོའི་གྲྭ་པ་གི་བསྟན་པ་དངོས་གནས་འཛིན་ཡ་དེ། དེའི་གི་རྣམ་པ་གསུམ་གི་ནང་ལོགས་ནས་ད་སྤོང་བ་བསམ་གཏན་དང་ཀློག་པ་ཐོས་བསམ་རེད་བ། ད་དེའི་ནང་ལོགས་ནས་ད་ང་ཚོ་དེ་ནས་ཁྱེད་རང་ཚོ་ཡང་མཚམས་མཚམས་ཁྱེད་ཚོ་ང་རྒྱལ་དྲག་མོ་འདུག་ད་དངོས་གནས་དེ་སྔོན་མ་ལིང་ཏོང་ལ་ཡོད་རེད། ང་རྒྱལ་དཔེ་དྲག་མོ་རེད། ག་ཡི་ཟེར་ན་འདིའི་གི་སློབ་གྲྭ་དེ་དེ་ནས་གཙུག་ལག་སློབ་གཉེར་ཁང་ཟེར་དུས་དེ་གོ་གནས་འདི་ཆེན་པོ་ཡིན་ཟེར་ར། ད་ལྟ་ང་ཚོ་མ་ཝཱ་ར་ཎ་སི་གི་སློབ་གྲྭ་གི་ཡན་ལག་ཆགས་འདི་ལག་ཁྱེར་དེ་ཚོ་མཐོན་པོ་རེ་ཆགས་ཡིན་ཟེར་ར། ད་དེ་ཆེན་པོ་རེད་གསུངས་ནའང་འདི་བཤད་ར་འདུག་ང་རྒྱལ་འདི་ཆེན་པོ་འདུག་ད་ཡིན་ན་ཡང་ད་དེ་ཚོ་ད་ཅག་ཚེ་ད་ག་ཚད་ཡིན་མིན་ཅག་ཧ་མ་གོ། དེ་ནས་གང་ལྟར་ང་ཚོའི་གི་སྤྱི་བཏང་གྲྭ་པ་ལས་ཀ་ལས་ལོ་ནང་ལོགས་ནས་ད་ཡག་པོ་བཟོས་ར། གང་ཡིན་ཟེར་ན་ང་ཚོ་གྲྭ་བ་ལ་ཞུགས་པ་ཙམ་དུ་མ་ཟད་པ་གི་མི་ནི་ཟེར་སློབ་སྦྱོང་བཟོས། སློབ་སྦྱོང་ནང་ལོགས་ནས་ད་སློབ་སྦྱོང་ཆེན་པོ་བཟོས་ར། ང་རང་ཚོའི་ཚོགས་ཀྱི་དུས་ཚོད་མང་པོ་བཏང་། དཀའ་ལས་མང་པོ་བརྒྱབ། སློབ་སྦྱོང་མང་པོ་བཟོས་རེད། ད་དེའི་གི་དེ་གི་སློབ་སྦྱོང་དེ་གི་འབྱུང་སོང་ན་ད་ལས་ཀ་དེ་གསུམ་ཟེར་དགོས་རེད། དེ་ནས་བྱ་བ་སྤོང་བ་བསམ་གཏན་གྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་གསུམ། ད་དེ་ཡིན་དུས་དེ་ནང་ལོགས་ནས་ད་ཡག་ཤོས་དེ་ནི་ད་དངོས་གནས་གྲྭ་བ་ལས་ཀ་དྲག་ཤོས་དེ་ཉིད་ནི་སྤོང་བ་བསམ་གཏན་གྱི་འཁོར་ལོ་རེད་བ། སྤོང་བ་བསམ་གཏན་གྱི་འཁོར་ལོ་དེའི་གི་དེ་ནི་ཚང་མ་བསྟན་པ་དང་སེམས་ཅན་ཚང་མ་གི་ཡོངས་རྫོགས་ཀྱི་དོན་དེའི་གྲོགས་རེད། ད་ལྟ་དེ་ནས་སྒོམ་ཉམས་ལེན་ཟེར་ཡ་དེ་རེད་ལས། སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་ཡ་དེ། སྤོང་བ་ཟེར་དེ་ནི་འཇིག་རྟེན་སྤོང་བ་ལབ་རེད། བསམ་གཏན་གྱི་འཁོར་ལོ་ཟེར་ཡ་གནས་སྐབས་སུ་ལ་ནི་སྒོམ་རྒྱག་ཡ་དེ་ལབ་རེད། བསམ་གཏན་སྒོམ་ཡ་དེ་ལབ་རེད་ལས། ད་དེ་སྤོང་བ་བསམ་གཏན་གྱི་འཁོར་ལོ་དེ་དཔེ་གལ་ཆེ་བོ་རེད། དེ་ནས་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེའི་ཁྲིད་ཐུང་བརྒྱ་རྩ་གི་ནང་ལོགས་དུ་འདུག་ངས་དེ་ནས་ཚུར་ཀོ་པི་ཟེར་བླངས་ཡོང་ནས་ད་ལྟ་དེ་ནས་ཐུན་བཞི་གི་དེ་ནས་བཤད་པ་ད་ནི་ནོར་བུ་འབར་བ་ནང་ལོགས་ལ་ད་ནི་ང་རང་གི་ཚིག་ཡིན་མདོག་མདོག་འགྲོ་སོ་བྲིས་དྲག་བྲིས་ཞུ་དེ་ནང་དེའི་ནང་ལོགས་ལ་གང་ལབ་བཞིན་འདུག་ཟེར་དུས་དེ་ནི་རང་གཞན་བསྟན་སྒོར་འཛུད་པ་ལ། རང་དང་གཞན་གཉིས་བསྟན་པའི་སྒོ་ལ་དམ་པའི་ཆོས་སྒོ་ལ་འཇུག་པར་ཟད་པ་ལ། གཞན་ལ་ཆོས་ལྟར་སྣང་བྱས་པ་ཟད་པ་བས་ཀྱང་རང་གི་ལག་ལེན་དུ་བསྟར་པ་དེ་ནི་ཁེབས་ཆེ་བ་ཡིན་ལབ་ད་ལེ། ད་གང་ལབ་དགོས་རེད་ཟེར་དུས་ད་ཆོས་སློབ་སྦྱོང་མ་བྱས་མཁན་གྱིས་མི་ལ་ཆོས་བཤད་མ་རེད། ད་ང་ཚོ་སློབ་སྦྱོང་བྱས་པའི་སྐད་ཆ་རེད་བ་ད། དེ་ནས་ཤཱ་སྟྲི་ཟེར་དུས་བསྟན་བཅོས་རྩོམ་མཁན་གྱི་དེ་ནས་འཛིན་གྲྭ་གི་ཚད་རེད་ལེ། ཨ་ཙརྱ་ཟེར་བའི་གནས་སྐབས་སུ་ལ་སློབ་དཔོན་གྱི་འཛིན་གྲྭ་རེད་ལེ། ཆེན་པོ་ལ་སླེབས་རེད་ལེ་ད། དེ་ཡིན་དུས་དེའི་གི་ལས་ཀ་དེ་དེ་ཡིན་དུས་དེ་ནས་ད་ཆོས་བཤད་དགོས་དུས་དེ་ནས་ཆོས་བཤད་དེ་རང་གི་ཆོས་སྒོ་ལ་འཛུད་པ་ལ་ཆོས་བཤད་པ་ལས་ཀྱང་རང་གི་ལག་ལེན་ལ་བསྟར་ནས་དེ་ནས་སྒོམ་རྒྱབ། ཚུལ་ཁྲིམས་སྲུང་། དེ་ནས་བཟོད་པ་སྒོམ་ཡ་ལ་སོགས་པ་ད་གང་ཡིན་ན་ཡང་དགེ་བའི་ལག་ལེན་དུ་བསྟར་ཡ་དེ་དཔེ་ཁེབས་ཆེ། ཁེབས་ཆེ་ཟེར་དུས་ཕན་པ་རྒྱ་ཆེ་བ་དེ་ཉིད་ལ་ཁེབས་ཆེ་བ་ལབ་རེད་ལེ། དེ་ལབ་ད་དེ་དངོས་ཡོད་གནས་ཚུལ་རེད་འདུག་དངོས་ཡོད་གནས་ཚུལ་རེད་འདུག་ཟེར་ཡ་དེ། དེ་ནས་ད་ལྟ་རྫོང་སར་མཁྱེན་བརྩེ་དེ་ནས་ཀརྨ་པ་རིག་པ་རྡོ་རྗེ་ལ་གསུངས་འདུག་བ། དེ་ནས་རིག་པ་རྡོ་རྗེ་དེ་མི་མ་འདྲ་བ་རེད། ཁོང་བཞུགས་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་ལ་ལས་ཀ་བྱས་པ་རེད། གང་ཡིན་ཟེར་དུས་ཁོང་གི་དབང་གནང་བ་དང་དབུ་ཞྭ་སྒྲོན་པ་ལ་སོགས་པ་ཆུང་ཆུང་མ་ག་དེ་ནས་མི་དེ་ནང་པ་ལ་བསྒྱུར་བཞག་དུས་ཁོང་གཤེགས་ནས་ད་ག་ཚད་ཆགས། ཡང་སྲིད་ཕོ་གསར་ཆགས་ནས་ད་ནི་སྐྲ་དང་སྐུ་སྐྲ་ཐམས་ཅད་དཀར་པོ་ཆགས། དེ་ནས་སྐྲ་ཁ་ཤས་མེད་ཡ་མེད་ནས་དེ་ནས་རྒས་པ་ཆགས་འགྲོ་ཆུ་བྱེད་ཀྱི་འདུག་བ། ཡི་གེ་ནོར་བུ་དེ་ཚོ་ཚུ་ཆགས་འོང་འདུག་ད་ཡང་སྲིད་དེ་ཚོ་ཆགས་ར། དེ་དང་མི་རྒན་གོག་དབྱིན་ཇི་རྒན་གོག་ཚོ་ང་ནང་པ་ཡིན་ཟེར་བསྡད་དེ་ཟེར་ལེ། ནང་པ་ནང་རྐྱང་ལ་སེམས་ཁོ་རང་འགྱུར་ཞིག་ཟེར་ར། དེ་འདུག་མ་གཏོགས་པ་གི་གཞན་མིན་གི་ང་ཚོའི་མཁས་པ་དེ་ཚོས་མི་ལོ་30 40་ལ་བཤད་བཤད་བཤད་ཐ་མ་རེད་དུས་དམ་པའི་ཆོས་ལུགས་ཡེ་ཤུ་དང་ཁ་ཆེ་ག་རེ་ཡིན་པ་དེ་ནང་ཕར་འགྱུར་འགྲོ་འདུག་ཟེར་ལེ། ཁོས་ལབ་ད། དེ་རྫོང་སར་མཁྱེན་བརྩེ་འཛམ་བུ་གླིང་གནས་ཚུལ་ཚང་མ་མཐོང་རུང་། ང་ཚོའི་རུམ་བཏེག་བཤད་གྲྭ་ནས་བསྡད་པ་བལྟས་པ་ལས་ཀྱང་ཁོ་གི་འཛམ་བུ་གླིང་གནས་སྟངས་ཤེས་ལས་དགའ་རེད། རྒྱ་ཆེ་ཆུང་དེ་འདྲ་ཆགས་འདུག་དེ་འདྲ་ལབ་འདུག་ད་དེ་དངོས་ཡོད་གནས་ཚུལ་ཡང་རེད་འདུག་གང་ལྟར་ཉམས་ལེན་བྱས་བཞག་པ་སེམས་རྒྱུད་ལ་ཕན་མཁན་ཡོད་མཁན་གྱི་མི་དེ་ག་བ་ལ་སོང་ན་ཡང་ད་མདོར་ན་ནུས་པ་ཞིག་སླེབས་འདུག་ཁ་སྐད་གཅིག་པ་ཅན་དེ་གཉིས་ཀྱི་ཏན་ཏན་འགྲིག་གི་མི་འདུག་དངོས་གནས་འགྲིག་གི་མི་འདུག་དེ་རེད། གང་གང་ཡོང་གི་མི་འདུག་ད་རང་ཡང་ཅག་ཡོང་གི་མ་རེད། རོགས་ལ་ཡང་ཅག་ཡོང་གི་མི་འདུག་དེ་ཡིན་དུས་དེ་ནས་ད་འབྱུང་སོང་ན། དེ་ནས་ཡག་ཤོས་དེ། ཨོ་ད་དེ་རེད། ད་དེ་ཡིན་དུས་དེ་ནས་ད་ང་ཚོ་ལས་ཀ་ལས་མཁན་རེད། ཆོས་ལས་ཀ་ལས་མཁན་རེད། ད་དངོས་གནས་ཐོབ་སོང་ན་ད་ནས་སྒྲུབ་པ་ཉམས་ལེན་ཟེར་ཡ་དེ། ད་དཔེ་མི་གལ་ཆེན་པོ་རེད་འདུག་དེ་མི་ཡི་གི་ཉམས་མྱོང་དེ་རེད། ད་ནས་རྫོང་སར་མཁྱེན་བརྩེ་གི་ཀརྨ་པ་རིག་པ་རྡོ་རྗེ་གསུང་ཡག་དེ་རེད། ངས་རི་མགོ་སྤྲུལ་སྐུ་ལ་དེ་འདྲ་རེད་པས་ལབ་ཡོད། དངོས་གནས་རེད་ལབ་སོང་། ཁ་ཤས་ནང་པ་ཡིན་ལབ་གི་འདུག་ཟེར། ཁོ་ཐོག་འདུག་ཡོ་རོབ་ཏུ་སོང་ནས་ནང་པ་ཡིན་ལབ་འདུག་ཟེར། གང་བྱས་པ་ཡིན་ཟེར་དུས་ཀརྨ་པ་རིག་པ་རྡོ་རྗེ་དེ་ནི་མོ་ཊ་བཏང་འགྲོ་མྱོང་ཡོད་ལབ། ཆོས་ཞེ་དྲག་ཐོབ་འོ་མ་རེད་ད། ད་དེ་ཁོ་སྐད་ཆ་འདི་ཏོག་ཙམ་བཤད་ཡོད་ཀྱི་རེད། ང་སྔོན་མ་དེ་འདྲ་བོར་སུ་མོ་ཊ་བཏང་སོང་། ང་ནང་པ་ཡིན་ལབ་འདུག་ཟེར། ད་ལྟ་རྒན་གོག་པོར་ཏོག་ཆགས་འདུག་རེད། དེ་འདྲ་བཟོས་དེ་ཟེར། མི་སེམས་དེ་འདྲ་ཟེར་རྒྱུ་གོ་རེད། དེ་ཟེར་ངས་དྲན་གྱི་འདུག་ཁ་སང་ཞག་དྲན་སོང་། ད་མ་གི་ང་ཁ་མང་འགྲོ་འདུག་སྤྱིར་བཏང་ཟེར་ན་དེ་རིང་སང་ཉིན་ཐག་ཞོག་བསམ་སོང་། དེ་ནས་ངས་དྲན་སོང་། ཁ་ཁོ་སྔ་མོ་བོད་ལ་ཆོས་སྤེལ་ར། རྒྱ་གར་གྱི་བླ་མ་དེ་ཚོ་ཆོས་སྤེལ། དེ་ནས་ད་ཁོ་ཚོ་ཚང་མ་དེ་འདྲ་སེ་ཡོང་རོགས། དེ་ནས་སྲོག་བློས་བཏང་ཟེར་ནས་ལོ་ཙཱ་བ་དེ་ཚོ་འགྲོ་དུས་སྲོག་བློས་བཏང་ཟེར་འགྲོ་རེད། ཆོས་སྤེལ་ལ་འགྲོ་མཁན་དེ་ཚོ་སྲོག་བློས་བཏང་ཟེར་ནས་ཡོང་རེད། བོད་ལ་ཡོང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་བི་ཀྲ་མ་ཤི་ལ་ལ་བཞུགས་བསྡད་ནས་དེ་ནས་རྡོ་རྗེ་གདན་སོང་ར། རྡོ་རྗེ་གདན་ལ་འགྲོ་ནས་སྒྲོལ་མ་ལ་བརྟག་པ་ཞུས་ཏེ་སྒྲོལ་མའི་སྐུ་གི་ལུང་བསྟན་ནས། ཁྱོད་རང་བོད་ལ་སོང་ལ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་འདུག་ཡིན་ན་ལོ་10་ལ་ཚེ་ཐུང་འགྲོ་འདུག་ལབ་ར། ཇོ་བོ་རྗེ་གིས་ལབ་ནས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ནས་ང་ལོ་10་ཚེ་ཐུང་ན་ཐུང་ཟེར་ནས་སླེབས་རེད་ད། སྲོག་བློས་བཏང་ཟེར་ནས་སླེབས་ཁོ་ལ་ཁོ་ཚོ་དེ་འདྲ་སེ་སྤེལ་ནས་དེ་འདྲ་བཟོས་རེད། ད་དེ་སྤེལ་མཁན་དེ་གཅིག་སླེབས་པའི་གནས་སྐབས་སུ་ད་ངས་དྲན་སོང་བསམ་བློ་བཏང་སྟེ། བོད་ལ་ཆོས་སྤེལ་མཁན་གྱི་མི་དེ་ཚོ་ག་འདྲ་ལ་སླེབས་རེད། དེ་ནས་ དང་པོ་གྲས་ལ་སླེབས་མཁན་དེ་དེ་ནི་མཁན་ཆེན་ཞི་བ་འཚོ་རེད་བ། ཁོ་དང་རྗེས་མ་བསྟན་པ་ལ་བཀའ་དྲིན་ཆེ་ཤོས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། དེ་ནས་ད་དེའི་ཞོར་འདྲ་བོ་རེད། དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་སྐལ་བཟང་གི་བཟང་སྤྱོད་གསུམ་པ་ཡིན་པ་ང་ཁོ་ཚོ་འདི་སླེབས་ར་སྤྱོད་པ་ཡོད་པ། ཉམས་རྟོགས་ཡོན་ཏན་ཡོད་པ། བཀའ་དཔེ་ཆ་ཡོད་པ། ཚང་མ་ཡོད་པ། བསམ་པ་ཡོད་པ། བཟང་སྤྱོད་གསུམ་པ་རྐྱང་རྐྱང་སླེབས་ར། དེ་བོད་ལ་ཆོས་ཡང་དག་འཕེལ་ར། ད་ལྟ་ང་ཚོ་སི་ཇཱ་ལ་ཆོས་སྤེལ་མཁན་དེ་ཚོ་དཀོན་མཆོག་མཁྱེན། ལོ་80་90་རེད། དེ་དོ་ངས་ལབ་ཡིན་པ། སྐྱེ་དམན་དེ་ཚོ་བཙན་གཡེམ་ཟེར་སོང་ཟེར་ནས་དེ་ཆོས་ཚོགས་ནས་ཕུད་བསྡད་གི་ད། རྙིང་མ་བླ་མ་ཕུད་བསྡད་གི་ད། དེང་སང་རེད་ད། བཀའ་བརྒྱུད་བླ་མ་ཕུད་བསྡད་གི་ད། ཁོ་ཚོ་དེ་ནས་སི་ཇཱ་གི་བླ་མ་སྐད་གྲགས་ཆེན་པོ་དེ་ཚོ་ཕུད་བསྡད་གི་ད། བཙན་གཡེམ་ཟེར་སོང་ཟེར་ནས་ད་རེབ་བཏང་སོང་ཟེར་ནས་ཕུད་བསྡད་གི་ད། དེ་དེ་ཚོའི་གི་ད་ཆོས་ཤིག་གང་སྤེལ་ཡོང་རེད་བ། དེ་འདྲའི་འདྲ་རེད་ད་ལེ། ཨོ་ད་དེ་ཡིན་དུས་དེ་ནས་དངོས་གནས་དེ་ནས་ང་ཚོས་མཐོང་ཡོང་དུས་ད་སོ་སོ་གི་ཉམས་སུ་ལེན་དེ་ཐོབ་ན་དཔེ་ཡག་ཤོས། དེ་ནས་མི་ལ་རས་པས་ཀྱང་གསུངས་ནས་དེ་ནས་ཁྱེད་ཚོ་ད་ཚང་མ་དེ་དྲིན་གྱི་རེད་ཡ། བཟང་སྤྱོད་ཀྱི་སེམས་བསྐྱེད་ནི་ར། དེ་ནས་གཤེགས་འགྲོ་བ་དེ་ནས་དེ་ལབ་ནས་དེ་ནས་ཨོ་ད་ང་ཚོས་འགྲོ་དོན་ཟེར་བའི་དུས་ཚོད་ག་དུས་རེད་ལབ་ད་ལེ། དྲིས་དེ་ལས་ཁོ་ཚོས། དེའི་གནས་སྐབས་སུ་ལ་མི་ལ་རས་པས་ཞལ་ཆེམས་ལ་ག་རེ་བཞག་རེད། ད་འགྲོ་དོན་ཟེར་ཡབ་སུ་ཕར་གཡུག་ཤོག་ཟེར་ད། སྐུ་མཁྱེན་ཕར་གཡུག་ཤོག་ཟེར་ད། དེ་ལས་སོ་སོས་དེ་ནས་ཁྲིད་གདམས་ངག་དེ་ཚོ་རི་ལ་ཉམས་སུ་བླངས་ནས་བསྡད། བསམ་པ་དེ་ནས་སྙིང་རྗེ་གི་སེམས་ཅན་བསམ་བློ་བཏང་། ཉམས་ལེན་གྱིས། དེ་ནས་རྗེས་མ་ནུས་པ་ཡོད་པ་ཞིག་ཆགས་ཡོང་བ་ཡིན་ན་འཁོར་བ་ལ་མཐའ་དང་སེམས་ཅན་ལ་ཚད་ཡོད་མ་རེད། འགྲོ་དོན་ཟེར་བའི་རྗེས་དུས་སུ་ཡོང་རེད། དེ་འདི་ད་ལྟ་བཤད་པའི་ཅག་ཡོང་གི་མ་རེད་གསུངས་ད་ལེ། ཨོ་དེ་ཡིན་དུས་ད་ཐོབ་ཤེས་ཐོབ་སོང་ན་ད་ཉམས་ལེན་ཟེར་ཡ་དེ་ད་ཆགས་ཤོས་རེད། ད་དེ་ལྟར་མ་གྱུར་ན་དེ་ནས་བཀའ་དཔེ་ཆ་དེ་ཚོ་ཡག་པོ་རང་གི་དང་པོ་ཤེས་པར་ཟེར། དེ་ནས་རྒྱན་ལ་བཤད་ཐུབ་ན་ཡག་པོ་ཡོད་ར། ངས་ད་ཅག་ཧ་གོ་མི་དེ་རུ་གུ་དྲུག་ང་ལ་བཤད་སོང་ལབ་ཡིན་པ། རྒྱ་གར་དགེ་རྒན་ཞིག་གི་ལོ་རྒྱུས་བྲིས་ཡོད་རེད། ད་དེ་ཡིན་གྱི་བོ་དེ་སྒྲུང་ཙམ་འདྲ་མེད་འགྲོ། གང་ལྟར་དངོས་ཡོད་གནས་ཚུལ་དེ་རེད། ད་ནས་ཁོས་སློབ་ཁྲིད་བཟོས་ཡིན་ཟེར་ར་དེ་ཚོ་ལ། ད་ཅིག་བཤད་བཞག་པ་གཟབ་གཟབ་ཅིག་བཤད་ཡིན། ཁྱོད་ནི་གོ་བ་མི་འདུག་ལབ་འདུག་ཟེར། ནག་པང་ངོ་ལ་བྲིས་ནས་ཡང་བསྐྱར་ནག་པང་ངོ་ལ་བྲིས་འབྲི་མཁན་ཐེངས་གཅིག་བཅར་བ་ཡིན་ཟེར། གོ་གི་མི་འདུག་ལབ་འདུག་ཟེར། ད་ནས་ང་རང་གི་ནག་པང་ངོ་ལ་གཟབ་གཟབ་བྱས་ནས་ཡག་པོ་ཞིག་བལྟས་ཡིན་ཟེར། ང་རང་གི་གཞི་ནས་ཧ་གོ་སོང་ཟེར། དགེ་རྒན་ཁོ་རང་གཞི་ནས་ཧ་གོ་རོ། དེ་ནས་འབྲི་མཁན་གྱི་རྒྱབ་རྒྱན་ཟེར། ཨོ་ད་འགྲིག་སོང་། མི་དགོས། ཡང་བསྐྱར་བཤད་མི་དགོས་ལབ་འདུག་སོང་ཟེར། དེ་ཡིན་དུས་ང་རང་གི་དང་པོ་འགོ་ཚུགས་པ་ཟེར། དེ་ནས་མི་ལ་བཤད་དགོས་རེད་བ་ད། དེ་འདྲའི་སུ་གཅིག་བཤད་ཐུབ་པ་ཡིན་ན་དེ་ནས་ཀློག་པ་ཐོས་བསམ་གྱི་འཁོར་ལོ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ག་ཉམས་ལེན་ཟེར་ཡ་ད་སྤོང་བ་བསམ་གཏན་གྱི་འཁོར་ལོ་རེད། དེ་ནས་ཀློག་པ་ཐོས་བསམ་གྱི་འཁོར་ལོ་དེ་རེད། ད་དེ་གཉིས་ཀ་མ་འབྱུང་ན་དེ་ནས་ད་དེ་ནས་བྱ་བ་ལས་ཀྱི་འཁོར་ལོ་དེ་ཚོ་ལ་འཇུག་ན་ཏོག་ཕན་ཐོགས་ད་ལས་ཚོགས་བསགས་སྒྲིབ་སྦྱང་བྱ། ད་ཡིན་ནའི་དེ་ཚོ་ཐམས་ཅད་ད་ངས་མི་འདི་འདྲ་བོ་བཤད་ལོ་རེད་དང་མཐེ་མེད་འདྲ་བོ་དེ་བཤད་ལོ་རེད། ཡིན་ནའི་ད་ལྟ་ང་ཚོའི་བཤད་གྲྭ་ནང་ནས་དེ་སྔའི་མི་བརྒྱ་སྟོང་མང་པོ་ཟེར་ཡ་དེ་དོང་རེད། དོང་རེད། ཡིན་ནའི་ད་དེ་ཚོ་ཡག་པོ་ཡག་པོ་འཇོག་མཁན་དེ་ཉུང་ཉུང་རེད་ད་ལེ། མང་ཆེ་བ་དེ་ཚོ་གི་སྐྱེ་དམན་དང་སྤོ་ཁ་མི་ཚུད་ནས་གཅིག་རྒྱུག་ཁོ་རང་མགོ་མི་ཐོན་ནས་གཅིག་རྒྱུག་ནས་ད་དེ་འདྲ་ཆགས་ནས་ད་ལེ། དེ་ནས་བྱ་བ་ལས་ཀྱི་འཁོར་ལོ་ཕར་བཞག་སྤོང་བ་བསམ་གཏན་གྱི་འཁོར་ལོ་ཕར་བཞག་ཀློག་པ་ཐོས་བསམ་གྱི་འཁོར་ལོ་ཕར་བཞག་སོ་སོ་མགོ་མི་ཐོན། སྐྱེ་དམན་སྤོ་ཁ་མི་ཚུད་ནས་རྒྱུག་ཆང་འཐུང་ར་བཟི་ཚང་མ་ཟེར་ནས་འགྲོ་དགོས་པ་ཆགས་ད་ལེ། ཨོ་ད་དེ་འདྲ་ཆགས་འགྲོ་གི་རེད། དེ་ཚོ་ཐམས་ཅད་ཡིད་ལ་ཡག་པོ་ཞོག་འདི་ནང་ལོགས་ནས་དེ་ནས་དེ། ད་ལྟ་དེ་དེ་ནས་རབ་ཏུ་བྲིས་ན་སྤོང་བ་བསམ་གཏན་གྱི་འཁོར་ལོ་ལ་ཞོག་དེ་ལྟར་མ་གྱུར་ན་དེ་ནས་ཀློག་པ་ཐོས་བསམ་གྱི་འཁོར་ལོ་ལ་ཞོག་ཟེར་བ་ཞིག་ངས་ནང་པ་མཁས་པ་ལག་ལེན་ཟེར་བ་བྲིས་བཞག་པ་ཞིག་ཡོད། དེའི་ནང་ལོགས་ལ་གང་ལ་གང་འཚམ་བྲིས་ཤོག་ལེ། ཨོ་ཡ་ཅི་ད་མི་ཤེས་བྲིས་རེད། ད་དེ་ཚོའི་སྐོར་དུ་ག་བཤད་རེད། ད་འདིའི་ནང་ལོགས་ནས་ངས་འདི་ན་གཅིག་དྲངས་ཤོག་ཡ་དེ་དེའི་གི་སྐོར་དེ་མ་བྲིས་པ་ཟེར། གང་བྲིས་དགོས་ཟེར་ན་ཆོས་འཛིན་པའི་ཕན་ཡོན་དེ་བྲིས་ཤོག་རེད། གསང་བ་བསམ་གྱིས་མི་ཁྱབ་པ་བསྟན་པའི་མདོ་ལས། གང་གིས་བྱང་ཆུབ་བློ་སྐྱེས་པ། གང་གིས་བྱང་ཆུབ་བློ་སྐྱེས་པ་ཟེར་ཡ་དེ། དེ་ནི་མི་གང་ཟག་གང་ཞིག་གིས་བསམ་པ་བྱང་ཆུབ་མཆོག་ཏུ་བློ་སྐྱེས་པ་དེ་ཉིད་ལ་ཟེར། སེམས་བསྐྱེད་པ་དེ་རེད། བློ་སྐྱེས་པ་ཟེར་ཡ་དེ་སེམས་བསྐྱེད་པ་གཅིག་པ་རེད། དེ་ཉིད་བསོད་ནམས་ཁྱད་པར་བརྒྱད་ཟེར་ཏེ། དེ་ཉིད་བསོད་ནམས་ཁྱད་པར་བརྒྱད་ཟེར་ཏེ་བྱང་ཆུབ་ཀྱི་སེམས་དེ་སྐྱེས་པའི་གནས་སྐབས་སུ་ལ། དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་མཐའ་མེད་ཀྱི་དོན་དུ་སྐྱེས་ར། གཅིག་དེ་ནས་བསྐལ་པ་ཡང་དེ་ནས་འདི་ནས་བྱང་ཆུབ་མ་ཐོབ་པ་བར་ར། རེད་བ། མ་གཏོགས་ང་ཚོའི་གཞན་དག་གི་དགེ་བ་དེ་ཚོ་དེ་ནི་ཤ་བཅད་དུས་ལོ་གཅིག་རེའི་ཚེ་བཅུག་ཟླ་བ་གཅིག་ཚེ་ལ་བཅུག་ཡང་ན་ཉ་སྟོང་ཚེས་8ལ་ཤ་བཅད་དེ་འདྲ་ཟེར་ནས་བསྡད་ཀྱིན་འདུག་བ། འདུག་བ། དེ་ནས་ད་ག་ནང་བཞིན་སོ་ཐར་དེ་ཚོ་ཡིན་ན་ཡང་དེ་ནི་ཇི་སྲིད་འཚོ་བར་དུ་མ་ཤི་བར་དུ་སྲུང་ཡིན་ལ་ར། ད་དེ་ཚོ་ཟེར་ར། ལས་ཀ་ཚུགས་སྟངས་དེ་ཚོ་ཟེར་བ་ད། ཡིན་ན་ཡང་འདི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཏེ་ཇི་སྲིད་བྱང་ཆུབ་སྙིང་པོ། བྱང་ཆུབ་སྙིང་པོ་ལ་དེ་ཡང་ག་རེ་ཟེར། ད་དུང་གཞན་དོན་གྱི་ཆེད་དུ་རེད་བ། དེ་ནམ་མཁའ་མ་སྟོངས་འཁོར་བ་མ་ཟད་ཀྱི་བར་དུ་སངས་རྒྱས་ཀྱི་མཛད་འཕྲིན་མཐའ་འཁྱོལ་གྱི་མ་རེད། འོ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་ནང་གི་བསོད་ནམས་ལ་ཡང་དེ་ཉིད་བསོད་ནམས་ཁྱད་པར་བརྒྱད་ལ་དེ་ལ་རེད། དེ་ཁྱད་པར་བརྒྱད་ཟེར། ད་བྱང་ཆུབ་སེམས་ཀྱི་བསོད་ནམས་གང་ཡིན་པ་དེ་ལ་ག་དེ་རྫོགས། དེ་ནས་ང་ཚོས་རྡོག་རྡོག་འདྲ་པོ་ཡོད་དུ་ཡོད་ན་ནམ་མཁའ་ཁམས་ནི་ཡོངས་རྫོགས་གང་ཟེར། ནམ་མཁའ་མཐའ་མེད་དེ་ད་དུང་ཡོངས་རྫོགས་གི་ད་དུང་དེ་ནི་དེ་བས་ཟེར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསོད་ནམས་དེ་ནི་ནམ་མཁའ་དེ་བས་ཀྱང་ལྷག་པར་འགྱུར་ཡག་ཡོད་རེད། ལྷག་པར་འགྱུར་ཟེར་དེ་རེད། བྱང་ཆུབ་སེམས་ཀྱི་སེམས་ཅན་ཀུན་གྱི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་ཡོངས་རྫོགས། སེམས་ཅན་གྱི་བསོད་ནམས་ཡོངས་སུ་རྫོགས་པ་དེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མཐའ་མེད་ར། དེའི་བསོད་ནམས་དེ་བསམ་གྱིས་མི་ཁྱབ་པ་རེད་བ། དེ་ཡོངས་རྫོགས་ལས་ཀྱང་བྱང་ཆུབ་སེམས་དེ་སྐྱེ་གི་རེད་ལ། ད་ལས་དེ་ཉིད་བྱང་ཆུབ་སེམས་དཔའ་ཡིས། བྱང་ཆུབ་སེམས་ལས་རབ་ཏུ་གསུངས། བྱང་ཆུབ་སེམས་ལ་བརྟེན་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བསམ་པ་ཀུན་སློང་སྒོ་ནས་དགེ་བ་བསགས། ཚོགས་བསགས་སྒྲིབ་སྦྱང་བསལ། མཇུག་ཏུ་བསྔོ་བ་སྨོན་ལམ་བཟོས་རོ། དེ་འདྲའི་སྨོན་ལམ་དེ་བསོད་ནམས་རྒྱ་ཆེན་པོ་ཆགས་འགྲོ་གི་རེད། དེ་རེད། འོ་ཡ། བྱང་ཆུབ་སེམས་རབ་དེ་རེད་ཟེར་རབ་གསུངས། ད་བྱང་ཆུབ་སེམས་ཀྱི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་བརྗོད་པ་བས་ཟེར། བྱང་ཆུབ་སེམས་དེ་ད་དེ་ལྟ་བུ་བསམ་གྱིས་མི་ཁྱབ་པ་འདུག་བ། ད་བསམ་གྱིས་བརྗོད་པ་བས་ཟེར། དམ་པའི་ཆོས་ནི་ཡོངས་འཛིན་ནི་ཟེར། ད་དམ་པའི་ཆོས་གཅིག་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། གཅིག་གི་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་ཡོངས་སུ་འཛིན་པར་བཟོས་ན་ཟེར་རེད། དེ་ནས་དམ་པའི་ཆོས་ནི་ཡོངས་འཛིན་ནི། དེ་བས་བསོད་ནམས་ཆེས་མང་ངོ་ཟེར། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལས་ཀྱང་དེ་བསོད་ནམས་མང་ང་རེད་ད་ལེ། བསོད་ནམས་ཆེ་ཡ་རེད་ད་ལེ། འོ་ཡ། བསོད་ནམས་ཆེས་མང་ངོ་ཟེར། དམ་ཆོས་འཛིན་པའི་བསོད་ནམས་ནི། སངས་རྒྱས་ཀུན་གྱི་ནན་ཏན་དུ་ཟེར། དུས་གསུམ་གྱི་སངས་རྒྱས་ཡོངས་རྫོགས་ཀྱི་ནན་ཏན་ཡིན་ཟེར་ནས་བརྗོད་དེ། བསྐལ་པ་བྱེ་བ་ལ་བརྗོད་འཛིན་ཀྱང་། ད་དུང་དམ་པའི་ཆོས་འཛིན་པའི་བསོད་ནམས་དེ་མཐའ་དེ་ནས་ཆ་ཚང་ཆ་ཚང་བ་ཞིག་བཤད་ཐུབ་མ་རེད་ཟེར་ལེ། ཐ་མར་སོན་པར་གྱུར་པ་ལ་ཟེར། རེད། དེ་དང་དེ་ཟེར་བ་དང་། ད་དུང་དེ་ཅི་དཔེ་ཅན་གོང་ནས་དམ་པའི་ཆོས་ཡོངས་སུ་འཛིན་པ་དེ་དང་གཅིག་དེའི་སྟེང་དུ་ལ་བྱང་ཆུབ་སེམས་ཀྱི་བསོད་ནམས་དེ་ཟེར་ནས། ད་མདོར་ན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་བ་དེ་རེད་ད། དམ་པའི་ཆོས་ནི་འཛིན་པ་དང་སངས་རྒྱས་བྱང་ཆུབ་སེམས་ཀྱི་བསོད་ནམས་ཟེར་ཡ་ད་དེ་ལོགས་ཀ་ལ་བཞག་དེ་ལས་མི་འདུག་སྤྱིར་བཏང་སྟོང་པ་ཉིད་ལ་མོས་པ་དེ་ནི་ཧ་ལས་ཡ་ཡིན་ལབ་དེ་ལས། དེ་ནི་བསོད་ནམས་ཆུང་ངུའི་ཆོས་འདི་ལ་ཐེ་ཚོམ་ཙམ་ཡང་ཟ་མི་འགྱུར། ཐེ་ཚོམ་ཙམ་ཡང་ཟོས་པས་ཀྱང་། སྲིད་པ་ཧྲུལ་པོར་ཟད་པར་འགྱུར། ཕལ་ཆེར་མདོ་སྡེ་མ་རེད་ད། དེ་ནི་400་པ་གི་ཚིག་རིགས་དེ་རེད། བསྐལ་པ་དམན་པ་ཀ་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་བདེན་པ་ཡིན་ནམ་མིན་ནམ་བསམ་ཐེ་ཚོམ་ཙམ་ཡང་ཟ་གི་མ་རེད། གལ་སྲིད་ཐེ་ཚོམ་ཙམ་ཟོས་པ་ཡིན་ནའི་འཁོར་བ་ཡོངས་རྫོགས་མེད་པ་བཟོ་མཐའ་ཅན་འགྱུར་འགྲོ་གི་རེད་ལབ་རེད། དེ་འདྲའི་གི་དེ་ནས་ནུས་པ་ཆེན་པོ་དང་བསོད་ནམས་ཆེན་པོ་རེད་བ། ཡིན་ནའི་སྟོང་པ་ཉིད་ལ་ད་སྟོང་པ་ཉིད་ལ་དགའ་མོས་ཡོད་པའི་དགའ་ཞེན་དང་མོས་པ་ཡོད་པ་དེ་གི་སྐྱིད་སྡུག་ཆ་ཡང་མི་རེད་ལ་ཟེར་ཏེ། བསམ་པ་བྱང་ཆུབ་མཆོག་ཏུ་ཀུན་སློང་དེའི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་བའི་གི་བསོད་ནམས་དེ་ལ། དེ་ནི་དེ་དང་སྟོང་པ་ཉིད་ལ་མོས་པའི་བསོད་ནམས་གཉིས་གང་ཆེ་གི་རེད་ཟེར་ཏེ། ད་དམ་པའི་ཆོས་དེ་ནི་བྱང་ཆུབ་ཆེན་པོའི་གི་ཀུན་སློང་གི་སྒོ་ནས་དམ་པའི་ཆོས་འཛིན་སྐྱོང་སྤེལ་གསུམ་ཟེར་བའི་བསོད་ནམས་དེ་གི་ཁ་སྐྱིད་སྡུག་ཏུ་དགོས་པའི་ཁ་གཅིག་ཀྱང་སྟོང་པ་ཉིད་ལ་མོས་པ་དེ་བཟོ་ཐུབ་ཀྱི་མ་རེད་ལབ་རེད། དེ་རེད། ད་མི་རེད་ལ་ཟེར་ཏེ་རིན་ཐང་དེ་གི་རིན་ཐང་བརྩི་ཐུབ་མ་རེད་ཟེར་མི་རེད་ལ། ད་དེ་ལ་ད་དེ་འདྲ་གི་དེ་ཡོད་དུས་ད་འདི་ན་གང་རེད་ཟེར་གི། ད་འདི་འདྲ་བྱས་ཟེར། ད་དངོས་གནས་ཚོགས་བསགས་སྒྲིབ་སྦྱང་གི་མཆོག་ཏུ་གྱུར་པ་ཟེར་དགོས་ཀྱི་འདུག་ན། སྟོང་པ་ཉིད་ལ་འདིར་མི་གནས་ཟེར། ཟབ་མོ་སྟོང་པ་ཉིད་ལ་མོས་པ་དང་མ་བྲལ་ཟེར། དེ་ལ་ད་ནི་སོ་སོ་གི་ཉམས་ལེན་དང་ད་ག་ནང་བཞིན་ག་ཚད་བྱེད་ཐུབ་ཐུབ་དེ་ཚོས་སྟོང་པ་ཉིད་ལ་མོས་པ་དེ་བྱེད་ཡོད་པ་བྱེད་ཟེར། དེའི་གི་སྟེང་དེ་ཉིད་ལ་སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་འདོད་ཀྱི་བྱང་ཆུབ་སེམས་ཀྱང་མི་གཏོང་བ་བྱེད། གཉིས། དེའི་སྟེང་དེ་ཉིད་ལ་དམ་པའི་ཆོས་ཀྱི་འཛིན་པའི་ལས་ཀ་དེ་བྱེད། ད་དེ་མཉམ་པ་གསུམ་དེ་མཉམ་དུ་བྱེད་ཐུབ་པ་ཡིན་ན། ད་དེ་གི་ད་བསོད་ནམས་དེ་ཕན་ཆོད་ལ་མེད་གི། ད་ཡོངས་རྫོགས་དེ་དེའི་གི་ང་ཚོ་ཚོང་རྒྱབ་ནས་པེ་ཤག་བསྡུས་སོང་བ་ནང་བཞིན། འཛམ་བུ་གླིང་གི་པེ་ཤག་ཕལ་མོ་ཆེ་ཨ་རིའི་མི་ཁ་ཤས་ཤིག་གི་ལག་པ་ནང་ན་ཡོད་རེད་བ། ད་དེ་ནང་བཞིན་ཟེར་ནས་བསོད་ནམས་སེམས་ཅན་ཡོངས་རྫོགས་ཟེར་ནས་འདྲ་བསོད་ནམས་ཡོངས་རྫོགས་བསྡུས་འགྲོ་གི་རེད་ཟེར། དེ་ནི་བསོད་ནམས་བསྡུས་པ་ལ་ཞེས་བསོད་ནམས་བླ་མེད་དུ་གསུངས་པ་ཟེར་རོ། ད་ནུས་ཤེད་ལྕོགས་ན་དེ་ཟེར། ད་གལ་ཏེ་མ་ནུས་ཤིང་མ་ལྕོགས་ན། ད་མ་ནུས་ཤིང་མ་ལྕོགས་ན། ད་ཐོབ་མེད་ན་ད་དད་པས་ཡང་མ་འབྱུང་། བརྩོན་འགྲུས་ཀྱིས་ཡང་མ་འབྱུང་། ཤེས་རབ་ཀྱིས་ཡང་མ་འབྱུང་ན་ལས་སླ་བོ་ཅིག་ཡོད་མ་རེད་བ། ད་ལས་སླ་བོ་ག་བ་ཡོད་རེད། ང་ཚོས་ཚོང་རྒྱག་དུས་ཡང་པེ་ཤག་ཐོབ་ཡག་ལ་དཀའ་ལས་ག་ཚད་འདུག་ཧ་གོ་རོགས། ད་གལ་ཏེ་མ་ནུས་ནའང་དམ་པའི་ཆོས་ལ་སྐུར་པ་མ་བཏབ། ད་དམ་པའི་ཆོས་ལ་སྐུར་འདེབས་ཟེར་ན་ཉེས་པ་དྲག་མོ་ཡོད་རེད་ཟེར་ཡ་བཤད་བསྡད་ཡ་དེ། དེ་ནས་རྒྱུད་བླ་མ་གི་མཇུག་རྐྱང་དེ་བཤད་ག་ལ་ད་ལེ། དེ་རེད། དེ་ནང་ན་ཡོད། ད་དེ་ཡིན་དུས་ད་ནས་དེ་ནང་ན་ཡོད་རེད། ད་ནས་ངས་དེ་ནང་ནས་རྒྱུད་བླ་མ་ནང་ནས་ཡོད་པ་དེ་ཡོངས་རྫོགས་ཤིག་མ་ཚད་པ་གི་ད་ནས་འདི་གི་འགྲེལ་པ་དང་བཅས་པ་ཆ་ཚང་བཞག་བཞག་པ་ཡིན། དེ་འདི་ནང་ལོགས་ལ་རྡོག་རྡོག་བཞག་བཞག་ཡིན། གང་བྱས་ནས་ཟེར་ཡིན་ཟེར་དུས་དེ་ནས་དེང་སང་ད་དེ་ཚོད་འཛིན་འདྲ་བོ་རེད། དེ་ནས་ཚ་བ་འདམ་སྨྱུག་ནི་ཚོད་འཛིན་འདྲ་བོ་རེད། ད་མང་པོ་ཞིག་གི་གཅིག་ད་འཇོན་ནི་མ་འཇོན་ནི་གྲྭ་བ་གྲྭ་ལོག་ཚང་མས་ཅིག་ད་ཆོས་ཟེར་ཡ་དེ་ཡག་པོ་མ་རེད་ཟེར་ཅིག་ད་སྤྲང་མོ་ལབ་བསྡད་གི་ད། ཅིག་ཁོ་རང་ཚོ་འཇོན་པོ་དང་ཡག་པོ་ཡིན་སྣང་རེ་ཤར་ནས། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདི་ན་ནི་དེ་ནས་མ་འོངས་པ་གི་རྣམ་སྨིན་ག་འདྲ་མྱོང་གི་ཡོད་མེད་དང་། དེའི་ཆོས་སྤོང་ཟིན་གྱི་རྒྱུ་རྐྱེན་དེ་ག་འདྲ་ཞིག་ལ་ལྟོས་ཡོད་མེད་ཆ་ཚང་འདུག་དེ་ངས་དེའི་ཚུར་བཞག་ཞིག་ཡོད་རྒྱུད་བླ་མ་དང་། ད་དེ་ཡང་འགྲེལ་པ་དེ་ག་རེའི་འགྲེལ་པ་ཟེར། རྒྱུད་བླ་མ་ལ་འགྲེལ་པ་མང་པོ་ཞིག་ཡོད་རེད། འདིའི་གི་ན་འགྲེལ་པ་ན་ཚུར་བཞག་བཤད་ཡ་དེ་འགོས་ལོ་གཞོན་ནུ་དཔལ་ཡོད་བ། དེབ་ཐེར་སྔོན་པོ་བརྩམས་དེ་གི་འགོས་ལོ་གཞོན་ནུ་དཔལ། དེ་ལ་དེ་ནས་འཇུག་འགྲེལ་གྲུབ་ཆེན་གྱི་ནང་ལོགས་ནས་ཡིད་བཟང་རྩེ་བ་ལབ་ཡོད་བ། ཡིད་བཟང་རྩེ་ཟེར་ན་བསྡད་དེ་ཟེར་ར་ཁོང་ས་ཡ་ལབ་ཡོད། ཨོ་དེའི་གི་བླ་མ་དེ་དེའི་གི་དེ་ནས་འཇུག་ད་ནས་རྒྱུད་བླ་མ་གི་འགྲེལ་པ་དཔེ་མི་སྲིད་རྒྱས་པ་དྲང་མོ། དེ་ཡང་དེ་ནས་ལེའུ་དང་པོ་དེ་རེད་བ། དཔེ་མེད་ཀྱི་རྒྱས་པ་དྲང་མོ་ཞིག་ཡོད། དེ་ཁོ་ན་ཉིད་རབ་ཏུ་གསལ་བའི་མེ་ལོང་ཕལ་ཆེར་ལབ་རེད། དེ་ཉིད་རབ་གསལ། དེ་ཉིད་གསལ་བ་ག་རེ་ལབ་དགོས་ན། ཨོ་དེ་འདྲ་ཞིག་ཡོད་རེད། དེ་དེའི་གི་འགྲེལ་བ་དེ་ངས་བཞག་ཡང་ད་མང་ཆེ་དེ་རེད། ཡང་ཡར་མར་བལྟས་ཚུལ་དེ་ནི་ཡར་མར་ཟེར་ཞོག་རེད། ད་གཞི་རྩ་ནི་དེ་རེད། དེ་བཤད་ཡག་ཡོད་དེ་རེད། ཨོ་ཡ་དེ་འདོད་དེ་ནི་བདག་བཀོལ་བ་བདག་བཀོལ་བ་དག་པར་མི་བྱ་སྟེ། སྡིག་པ་ཤིན་ཏུ་ལྕི་བ་ཡིན་པའི་ཕྱིར་རྒྱུད་བླ་མ་ལས། ད་འདི་འགྲེལ་བ་བཞག་ཡོད་པ་སོང་ཙང་རྩ་བ་མ་གཏོང་སོང་ནི་རིགས་རེད། ཇི་ལྟར་ཟབ་མོའི་ཆོས་ཉམས་ཟེར་ང་དེ་ནས་དབུ་མ་འཇུག་པ་དང་ཤི་སའི་དགའ་རོགས་མེད་འགྲོ། ད་གང་ཞིག་མང་ཆེ་ང་ལོང་རྒྱག་མེད་ད། རྗེ་བླ་མ་ད་ལོང་ཡོད་རེད། རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ཐེངས་མང་པོ་ཞུས་དེ་ར། ཇི་ལྟར་ཟབ་མོའི་ཆོས་ཉམས་ཟེར། ཟབ་མོའི་ཆོས་ལ་ཉམས་པ་ཟེར་བའི་གནས་སྐབས་སུ་ལ་ཆོས་སྤོང་གི་ལས་བྱས་པ་དེ་རེད། དེ་བཞིན་མཁས་པ་རྣམས་ཀྱིས་ནི་སྨད་བཏང་ནས་མི་བཟད་པའི་སྒྲོར་འདུག་པ། སྒྲོར་འདུག་པའི་ཞེད་སྣང་ཚ་བོ་རེད་འདུག་གོ་དེ། དེ་ནས་བཤད་མ་ཐག་ནས་ཐོག་ལའང་ཟེར། ནམ་མཁའ་ནས་ལྷུང་བའི་ཐོག་ལའང་ཤིན་ཏུ་འཇིགས་མི་བཟད་ཟེར། གང་ཡིན་ཟེར་དུས་མེ་སྒྲོ་སྒྲ་དང་རྡོ་རྗེ་མེ་ཟེར་ཡ་དེ་གནམ་ལྕགས་ཐོག་དེ་རེད། དེ་ནི་སྲོག་དང་བྲལ་བ་ཙམ་ཟེར་ཏེ་སྲོག་གང་ལྟར་ཤི་དགོས་རེད་བ། ཐ་མ་ཅི་མཐའ་ཤི་ཟེར་ཁོ་ཤི་ཡ་རེད། གང་ལྟར་ཤི་ཡ་རེད་ཟེར་ཏེ། དེ་ལས་མནར་མེད་ཟེར་ནས་དེ་གི་བསད་སོང་བ་དེ་གི་མནར་མེད་རྣམས་ཀྱི་འགྲོ་བ་ཤིན་ཏུ་འཇིགས་པ་ལ་འགྲོ་བ་ཐུབ་པ་མ་རེད་ཟེར། དེ་ནས་ད་དེ་དང་ཡང་དེ་ཚོ་ལས་དེ་ཏིག་སོགས་བཅུག་ར། ད་སྐྱེ་བ་སྲིད་པ་ལ་བསམ་བློ་བཏང་བ་ཡིན་ན་མཚམས་མེད་དེ་ད་དཔེ་མི་སྲིད་ཀྱི་ཉེས་པ་ཆེན་པོ་ལ་བརྩི་ར་ཐེག་དམན་གྱི། ད་དེ་ལས་ཀྱང་ཆོས་སྤོང་བ་དེ་ཉེས་པ་ཆེ་གི་རེད་ཟེར། གང་ཞིག་ཡང་ཡང་སྡིག་གྲོགས་བསྟེན་པས་ཟེར། སྡིག་པ་གྲོགས་པོ་གི་ཕོག་འདི་སྡུག་སྐད་ཟེར་གི་ད་ལས་ངས་མ་དེ་ནས་མའོ་ཀྲུའུ་ཞི་གི་ལམ་ནས་རྒྱ་ནག་མི་དེ་ཚོ་ཕར་ལབ་ཚུར་ལབ་ཟེར་ནས་ཕ་མ་དེ་ཚོ་ལ་སྤུ་གུ་དེ་ཚོ་རྒྱག་སྟངས་བཟོས་དེ་རེད། མང་པོ་བཟོས་རེད། ད་གྲོགས་པོ་ངན་པ་གི་བཟོས་ནས་སྡིག་གྲོགས་བསྟེན་པས་ཟེར་ཡ་རེད། ཡ་སྡིག་གྲོགས་བསྟེན་པས་སངས་རྒྱས་ལ་ངན་སེམས་བསྟེན་རྒྱུ་ད་མཚམས་མེད་ལྔ་ན་ནི་དེ་གཅིག་རེད་བ། དེ་ནས་ཕ་མ་དགྲ་བཅོམ་གསོད་པ་རྣམ་པ་གསུམ་ར། ཟ་མའི་ཟས་སྦྱོར་ཟ་བ་མ་ཡིན་པ་ལ་ཡག་པོ་མ་ཡིན་པ་སྡིག་ཅག་དེ་ར། དེ་ནས་ཕྱུགས་འཚོ་གཡོ་བ་དགེ་འདུན་གྱི་དབྱེན་བྱེད་པ་རེད། བྱེད་པ་མ་དེ་ཡང་ཆོས་ཉིད་ངེས་པར་བསམ་ན་མྱུར་དུ་དེ་ལས་ཐར་འགྱུར་ཅེས་སོ། ཆོས་ཉིད་བསམ་པ་ཡིན་ན་ཚེ་འདི་ཉིད་ལས་སྒྲིབ་པ་དག་ཐུབ་ཀྱི་རེད་ལབ་འདུག་བ། དོ་མ་གཅིག་དགྲ་གི་དེ་ནས་སངས་རྒྱས་ལ་གནོད་ཅིག་ར་རྡོ་རྗེ་འཕང་ལས་ཟིན་རོགས་པ་བཟོས་ར། ཡིན་ན་ཡང་རྗེས་མ་རེད་དུས་ཁོ་དེ་ནས་མ་གཅིག་དགྲ་འགྱོད་པ་གསར་བ་འདུག་ཟེར་ནས་ཐེག་པ་ཆེན་པོའི་མདོ་དྲང་མོ་དུ་བཤད་དེ་ཟེར་དུ་རེད། ཁོ་རྗེས་མ་དེ་ནས་ས་དེ་ནས་ཐུབ་པ་བྱང་ཆུབ་སེམས་དཔའ་གྱུར་སོང་ར། དེ་ནས་བྱ་ཁོ་རེད། ངེས་པར་ཐར་བར་འགྱུར་ཏེ། གང་ཡིན་ཡིན་ནི་ཆོས་ལ་སྡང་བ་དེ་ལ་ཚེ་ལུས་འདི་ལ་ཐར་བ་ག་དེ་ནས་ལས་ཡོད་མ་རེད་ཟེར་ནས་ད་ཐར་པ་ག་ལ་ཡོད་ཅེས་དེ་རྩ་བ་དང་ཡག་ཡག་ཇི་ལྟར་དྲང་མོའི་སུན་ལ་ད་ཡང་ཆོས་ཟབ་མོ་སྤོང་ཡག་དེ་སྐྲག་གི་འདུག་ལས་ད་དེང་སང་གི་དེ་རེད། ང་ནི་ཧོང་དུ་ཐོན་འདུག་དེ་ནི་དངོས་གནས། དེ་ནི་ད་ཐེག་དམན་སྤྱོད་པ་བཤད་ཤེས་པ་འདུལ་བ་གི་སྐོར་དེ་ཚོ་ཐམས་ཅད་སངས་རྒྱས་བཀའ་རེད་ལ་ལ་ལས་བཤད། སྤྱིར་ཐེག་པ་ཆེན་པོ་ཡང་སྒོས་སུ་གསང་སྔགས་ཀྱི་ཆོས་དེ་ཚོ་ཐམས་ཅད་དེ་ནི་སངས་རྒྱས་ཀྱི་བཀའ་མ་རེད་ལ་ལ་ལ་འདི་བཤད། ང་ཚོ་ཐུག་མི་དེ་ཚོ་བཤད་བསྡད་འདུག་དཔེ་ཆ་ལྟ་མཁན་དེ་ཚོ་བཤད་བསྡད་འདུག་དེ་འདྲ་བཤད་ནས་ང་ནི་ཁ་འདི་ཙམ་གད་མོ་འདི་ཤོར་འདུག་གང་ཡིན་ཟེར་ན་སངས་རྒྱས་ལ་དེ་ནི་ངོ་མཚར་བ་ཟབ་ཆོས་དེ་ཚོ་ཤེས་ཐུབ་ཡག་གི་ནུས་པ་ནི་མེད། སྤྱོད་པ་ཡག་པོ་བསྟེན་ཡག་བཙན་ཤེས་མེད་ན་ང་ཚོས་སངས་རྒྱས་དེ་ག་འདྲ་རེད་སོང་ཐབས་ཆག་ཆོག་དངོས་གནས། དཔེ་མི་སྲིད་ཐབས་ཆག་ཆོག་རེད་འདུག་བ། དེ་ནས་སངས་རྒྱས་ཀྱི་དེ་དང་གསང་སྔགས་ཟབ་མོ་དེ་ཚོ་ལ་སོ་སོའི་ཉམས་རྟོགས་དེ་ཉམས་སུ་ལེན་ཐུབ་ན་ནུས་པ་ག་འདྲ་དྲག་མོ་ཡོད་མེད་ཐ་ན་ད་ལྟ་ཡང་མཐོང་བསྡད་ཀྱི་འདུག་གསང་སྔགས་ཀྱི་ཆོས་དེ་ཚོ་ལ་དེ་ནི་ནུས་པ་ག་ཚད་ཡོད་མེད་ཀྱི་ཉམས་ལེན་དེ་ཚོ་བྱེད་ཐུབ་པ་ཡིན་ན། དེ་ནས་གསང་སྔགས་ཀྱི་ནང་ནས་བཤད་བྱ་ཡག་དེ་ཚོ་ནི་དངོས་གནས་ངོ་མཚར་ནང་བཞིན་རེད་དེ་ལས། མདོ་དེ་ནས་མཚན་ཉིད་ཐེག་པ་ལས་ཀྱང་ངོ་མཚར་རེད་དོ། གང་ཡིན་ཟེར་དུས་ང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་བ་ལ་ལས་ཀ་བྱེད་དགོས་ར། ལས་ཀ་བྱེད་པའི་གནས་སྐབས་སུ་ལ་བེད་སྤྱོད་བཏང་ར་ད། བེད་སྤྱོད་བཏང་། བེད་སྤྱོད་བཏང་འདུག་ད་ལྟ་དམག་རྒྱག་དུས་ཡང་ཚང་མ་བེད་སྤྱོད་བཏང་གི་འདུག་གནམ་གྲུ་ཡང་དམག་གི་དོན་དག་ལ་བེད་སྤྱོད་བཏང་། མོ་ཊ་ཡང་དམག་གི་དོན་དག་ལ་བེད་སྤྱོད་བཏང་། རྒྱུ་དཔལ་འབྱོར་དེ་ཚོ་དམག་གི་དོན་དག་ལ་བེད་སྤྱོད་བཏང་། ཐ་ན་དུག་དེ་ཚོ་ཡང་དམག་གི་དོན་དག་ལ་བེད་སྤྱོད་བཏང་། གྲི་ཡང་དམག་གི་དོན་དག་ལ་བེད་སྤྱོད་བཏང་། ཚང་མ་དེ་དང་བེད་སྤྱོད་བཏང་གི་འདུག་བ། དེ་ནང་བཞིན་ང་ཚོས་གསང་སྔགས་ད་ནས་མ་རེད་ཐར་པ་དང་ཐམས་ཅད་མཁྱེན་པ་ལམ་སྒྲུབ་པར་བྱེད་པ་ལ་ཚང་མ་བེད་སྤྱོད་བཏང་དུས། ད་ཡོངས་སུ་རྫོགས་པ་བེད་སྤྱོད་བཏང་ཐུབ་མཁན་གྱི་ཐབས་ལམ་དེ་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་ད་ནས་བླ་མེད་དེ་རེད་ད་ལེ། ད་ཟ་མ་ནི་ད་ནས་བེད་སྤྱོད་བཏང་ཐུབ། ང་ཚོས་དེ་བྱེད་འདུག་རེད། དེ་ནས་ཚོགས་འཁོར་བསྐོར་བ་ལ་སོགས་པ་ཡོངས་རྫོགས་བཟའ་བཏུང་ནི་ལམ་ལ་སྦྱོར་ཡོད་ད་ལེ། དེ་ནས་ང་རང་ཚོ་གཟུགས་པོ་ལ་ཡོད་བསྡད་པ་རྩ་རླུང་ཐིག་ལེ་ཡོངས་རྫོགས་ནི་ལམ་ལ་སྦྱོར་ཡོད་ད་ལེ། ང་ཚོ་དེ་ནས་ཁ་སང་བཤད་ཡ་དེ་རེད། ལུས་ཡིན་ན་ཡིན། སེམས་ཡིན་ན་ཡིན། གང་ལྟར་བུ་མོ་ན་བུ་བུ་མོ་གཉིས་པོ་ནི་སྐྱེ་བའི་དངོས་པོ་གི་སྐྱེ་བའི་ཁྱད་ཆོས་རེད་ད་ལེ། སྐྱེ་དངོས་ཀྱི་ཁྱད་ཆོས་རེད་ད་ལེ། དེ་འབྲེལ་བ་ཟེར་དུས་དེ་ཡང་དེ་ནས་དེ་གི་ལམ་ལ་སྦྱོར་བཞག་རེད། ད་ཡོངས་རྫོགས་ང་ཚོ་ལ་ཡོད་ཚད། ལུས་ངག་སེམས་ཡོངས་རྫོགས་ད་ཡོངས་རྫོགས་ལས་ཀ་དང་བཅས་པ་བཟའ་བ་ལས་ཀ་དང་བཅས་པ་ཡོངས་རྫོགས་ཐབས་ལམ་ལ་ད་ནི་སངས་རྒྱས་ཐུབ་པ་ལ་གཟིགས་ཞོར་ཐབས་ལམ་ཡོད་བསྡད་མཁན་དེ་ད་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་མ་གཏོགས་ཁྱོན་ནས་མི་འདུག་བ་ད། ད་དེའི་གི་ངོ་མཚར་ཅན་དེ་དེ་ནི་ལུས་ཀྱི་གྲུབ་སྟངས་ཀྱི་སྐོར་ལ་སོགས་པ་གཅིག་བཤད་ཡིན་པ་གནས་སྐབས་སུ་ལ་ཧོན་ཐོར་ཡ་ཡོད་བསྡད་པ་དེ་ད་གསང་སྔགས་རེད་བ་ད། ད་དེ་ཚོ་ཅིག་ཡིན་དུ་རེད་ལ་ལ་འདི་ཚོས་བཤད་དུས་ངས་མི་འདི་ཚོས་གང་དྲན་གི་ཡོད་ན་བསམ་འདུག་གི་རེད། ང་ཚོའི་སངས་རྒྱས་དེ་དཔེ་སྟོན་པ་དེ་སྐྱོ་བོ་འདྲ་བོ་ཞིག་ལ་མ་བརྩིས་ནས་ཁོ་ཚོས་དེ་དེ་ལས་ཡག་ར་ད་ངོ་ཚ་བ་དེ་དེ་གང་དེ་ནུས་པ་འདུག་དཔེར་ན་གཏུམ་མོ་ལྟ་བུ་གཅིག་བསྒོམ་པ་ལ་ཡང་ནུས་པ་གང་དེ་འདུག་དེ་ཐོག་ཐོག་གང་ག་ག་རྩེ་མོ་ལ་དེང་སང་དེ་ཐོག་ར་ད། དེ་ནས་དུག་ལོག་མི་དགོས་པ་ཟེར་ནས་ད་ང་ཚོ་ཤ་འགྲོ་འགྲོ་ཟེར་དེ་ཚོ་དང་ཡིན་དེ་དེ་འདྲ་ཟེར་ཐུབ་འདུག་བ། དེ་ཚོ་གི་ནུས་པ་ཡོད་མཁན་དེ་བཞིན་རེད་ལབ་ཁྱོད་དེ་ཁྱེད་ཚོ་དེ་ལ་ཡིན་ན་ཡིན་ད་དེ་ཚོ་མ་རེད་ལ་ལ་བཤད་ནས་བསྡད་འདུག་མང་པོ་བཤད་བསྡད་འདུག་དཔེ་ཆ་དེ་ཚོ་མཁས་པ་དེ་ཚོ་དེ་འདྲ་བཤད་བསྡད་ད། ཇི་ལྟར་ཆོས་ཟབ་མོ་ལ་དེ་ནས་མོས་པ་ལས་ཉམས་ནས་ཟེར་ད་དགའ་ཞེན་མེད་པ་ཆགས་ནས་དེ་ལ་ཁྲོ་བ་ཟེར་གཙིགས་པ་ཟ་ནས་མ་ཡ་ང་ཚོའི་བསྟན་པ་ལ་ཞེན་ཁོག་དེ་ག་དཔེ་གཙིགས་པ་ཟ་ད་ལེ། དེ་ཟེར་གི་འདུག་དེ་ནས་མི་དེ་དེ་ལབ་འདུག་དེ་བདེན་པ་ཡིན་མིན་ཁག་ཁོ་གང་ཤེས། དེང་སང་དགེ་ལུགས་དེ་ཚོ་དེ་ནས་རྙིང་མ་ལ་བརྩི་བ་དཔེ་ཟ་གོ་རེད། དེ་ནས་ལྷག་པར་དུ་བླ་བྲང་སྒང་དེ་ཚོ་ལ་གང་ཡིན་ཟེར་ན་བོད་པ་མང་ཆེ་བ་དེ་བོད་པ་ཕལ་ཆེར་དེ་ནས་རྙིང་མ་ལ་འགྱུར་འགྲོ་འདུག་ཟེར་ནས་བརྩི་བ་དཔེ་ཟ་གོ་རེད་ལ། ན་དེ་འདྲ་དེ་ང་ཚོ་བཀའ་བརྒྱུད་ལ་ཡོད་རེད། ད་དངོས་གནས་ཡོད་རེད། དེ་ཡོད་ནས་ལབ་སོང་ན་ནིང་གི་ག་གེ་གཅིག་གཅིག་གི་དེ་ནས་མཚུར་ཕུ་གྲྭ་པ་ཞིག་གིས་དེ་ནས་དགོན་པ་ཉམས་ཆག་རེད་སོང་བ་ཞིག་ཡ་ཞིག་གསོ་ཟེར་ནས་བསྡད་ཟེར་ར། དེ་ཉི་མ་འབྲུག་པ་བཀའ་བརྒྱུད་དགོན་པ་ཞིག་ཟེར་ར། དེ་འབྲུག་ཆེན་སྐྱབས་མགོན་གི་དེ་འགྲིག་གི་མི་འདུག་ཅིག་དེ་ཡ་འགྲོ་འདུག་ཟེར་ནས་ད་བཤད་རྒྱུ་ཡོད་ནས་མེད་ནས་བཤད། མཐའ་མ་རེད་དེ་འབྲུག་པ་བཀའ་བརྒྱུད་གྲྭ་པ་དེ་ཚོ་ཁོ་རང་ལ་ངོ་རྒོལ་བྱེད་དགོས་པ་གང་བཤད་སོང་སྟེ། དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་ད་དེ་ནས་དགོངས་བཞེས་ཤིག་ད་སུས་ཟེར་ཀྱང་འདྲ་མ་ཟེར་ཀྱང་འདྲ་དེ་འདྲ། འདི་འདྲ་ཟེར་སོང་ནས་དེ་འདྲ་གང་གཞན་པས་ཟེར་གི་ད་ལས་དེ་དེ་འདི་དེ་ནི་ཁོང་ཁྲོ་བ་ཚོ་དེ་རེད། དེ་དེ་ལ་ཁྲོ་བ་དེ་རྣམ་པར་སྨིན་པ་རྩུབ་པས། རྣམ་པས་ན་འཇིགས་སུ་རུང་བ་དེ་ཙམ་དུ་བླང་དོར་ལ་མཁས་པ་རྣམས་ཀྱིས་ཟེར། ད་སྤང་བླང་གི་གནས་ཤེས་མཁན་གང་ཟག་དེ་ཚོ་རེད། ད་མི་ཤེས་པའི་རྣམས་ཀྱིས་ཡལ་ག་ལྡོག་པ་ཉིད་ནོར། དེ་རེད། འདི་རྣམས་ཀྱིས་མེ་དཔུང་ཆེན་པོ་དང་། དེ་ནས་མི་བཟད་ཅེས་ཟེར་བའི་མ་རུངས་ཡིན་པ་དྲག་པོ་དུག་དང་ལྡན་པའི་སྦྲུལ་གདུག་པ་ཅན་དང་སྲོག་གཅོད་པའི་གཤེད་མ་དང་། ད་དེ་གསོད་མཁན་མི་གི་ཚོར་དེ་ཚོ་གི་ནམ་མཁའ་ནས་ཐོག་ལྷུང་ནམ་མཁའ་ནས་ཐོག་ལྷུང་བ་ལའང་ཤིན་ཏུ་འཇིགས་པར་བསམ་མི་དགོས་ཏེ། གང་ཡིན་ཟེར་ན་མེ་སྦྲུལ་དགྲ་མེ་དང་སྦྲུལ་དང་དགྲ་དང་ད་ལྟ་གོང་དུ་བཤད་བསྡད་ཡ་རེད། ཐོག་དག་གི་ནི་ཚེ་འདི་ཉིད་ཀྱི་སྲོག་དང་བྲལ་བ་ཙམ་ཟེར་གི་རེད། མ་གཏོགས་ཁོ་ཚོས་བསད་བཞག་པ་ཙམ་གྱིས་ང་ཚོ་དམྱལ་བ་ལ་སྐྱེ་འགྲོ་བ་འགྲོ་གི་ཡོད་མ་རེད། གཞི་དེ་ལས་དམྱལ་བ་མནར་མེད་པ་རྣམས་ཀྱི་འགྲོ་བ་ཤིན་ཏུ་འཇིགས་སུ་རུང་བ་དེར་འགྲོ་བར་མི་འགྱུར་བས་སོ། དམྱལ་བའི་སྡུག་བསྔལ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད་ཟེར་ཡ། དམྱལ་བའི་སྡུག་བསྔལ་དེ་སངས་རྒྱས་ཀྱིས་ཆ་ཚང་མ་བཤད་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་དེའི་གི་སྡུག་བསྔལ་དེ་དྲན་ནས་ཁ་ནས་ཁྲག་སྐྱུགས་ནས་གཤེགས་འགྲོ་གི་རེད་ལབ་འདུག་ཞེ་ཐག་ད་སྐྲག་ཐག་དེ་སེམས་ཅན་ལ་སྙིང་རྗེ་ཐག་ཆོད། འོ་ཡ་དེ་འདྲ་དྲང་མོ་ཡོད་རེད། ད་ཁྱོན་ནས་འདྲ་གི་མ་རེད། ད་དམྱལ་བའི་སྡུག་བསྔལ་དེ། དམྱལ་བའི་སྡུག་བསྔལ་དེ་ད་ལྟ་ང་ཚོས་ལག་པ་བཅད་འགྲོ་རེད། ལག་པ་ཕར་བཅད་བཞག་པ་དེ་ལ་སྡུག་བསྔལ་འོང་མ་རེད། ད་ཆུང་ཆུང་རེད་ཡོད་མ་རེད། ཚུགས་ཀ་དེ་ལ་སྡུག་བསྔལ་ཡོད་རེད། དམྱལ་བ་དེ་འདྲ་མ་རེད། དུམ་བུ་100་ཐམ་པ་བཟོས་བཞག་ན་ཚང་མ་ལ་དམྱལ་བ་ལ་དེ་སྡུག་བསྔལ་མྱོང་གི་རེད། དཔེ་བྱས་ན་ཚོགས་རུ་ཁོ་ཚོ་དེ་འདོད་དུ་མི་འགྱུར་བས་སོ། ད་གཞན་ཡང་མཚམས་མེད་པ་ལྔ་ལས་ཀྱང་ཆོས་སྤོང་བ་འདི་ཤིན་ཏུ་ལྕི་བ་ཡིན་ཏེ། སྐྱེས་བུ་གང་ཞིག་ད་ག་རེ་ཡིན་ན་ཕོ་མོ་དང་རྒན་གཞོན་གྱི་ཁྱད་པར་ཡོད་མ་རེད། གང་ཞིག་སྡིག་པ་གྲོགས་པོ་ལ་ཡང་དང་ཡང་དུ་བསྟེན་ནས་རྗེས་མ་གྲོགས་པོ་རུ་ཆགས་འགྲོ། དེ་འདྲ་བྱས་ད་ལ་བརྟེན་པའི་སངས་རྒྱས་ལས་གསོད་པར་སེམས་པ་གི་ངན་སེམས་དང་ལྡན་པར་གྱུར་པས་སྐུ་ལས་ཁྲག་ཕྱུང་བ་དང་། དེ་ནས་རང་གི་ཕའམ་ཡང་ན་རང་གི་མའམ་ཡང་ན་ཟག་པ་ཟད་པ་ཉོན་མོངས་སྤངས་པས་དགྲ་བཅོམ་པ་གསོད་པར་སེམས་པ་དེ་བྱ་བ་མ་ཡིན་པ་བསད་པའི་ལས་བཞི། བྱ་བ་ཡག་པོ་མ་ཡིན་པ་ལབ་རེད། ད་ཡང་ན་མ་ཡིན་པའི་ལས་བཞི་དང་ཕ་མ་བསད་བསྡད་མཁན་དེ་ཏུ་བྱ་བ་ཡག་པོ་ཆགས་མ་རེད་བ་ཡ་ད། ཡ་ད། དེ་ནས་ཚོགས་ཀྱི་དགེ་འདུན་ལས་ཟེར། ཚོགས་ཀྱི་དགེ་འདུན་ལས་དབྱེན་ཟེར། སངས་རྒྱས་ལས་དབྱེན་ཟེར་ཏེ། འདི་དངོས་གནས་དེ་ནས་དགེ་འདུན་འཁོར་ལོ་དབྱེན་ཟེར་ཡ་དེ་དེ་ནས་སངས་རྒྱས་ཞལ་བཞུགས་དུས་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོའི་གྲྭ་པ་གི་བར་ཐག་ལ་མི་རིགས་དང་། དེ་ནས་ཅི་ར་ཆེན་གྱིས་ཟེར་ནས་དཔེ་རྙོག་དྲ་མང་པོ་བཤད་དེ་བཤད་རིམ་དུ་བཤད་དེ་ལ་མང་དག་ཅིག་བཤད་དེ་ཡ་ཡོད་རེད། ལས་ངན་དྲང་མོ་རེད་དེ། དེ་ནས་དམྱལ་བ་ན་འགྲོ་ཟིག་གི་རྒྱུ་དོན་དག་མེད་པར་སྒྲུབ་བསྡད་རེད། སོ་སོའི་བསམ་དོན་ཆུང་ཆུང་ཞིག་ལ་དཀྲུག་ཤིང་ཟེར་ནས་དེ་ནས་ཤོག་ཁག་དབྱེ་ནས་རྒྱུག་བསྡད་ཡོད། མང་པོ་རྒྱུག་ཚར་ནས་ངས་ཤེས་རེད་ཡ། ད་ང་ལོ་20་ཐམ་པ་བསྡད་ར་ཡ་ཧ་གོ་ར་ཡ། ཨོ་ཡ་དེ་འདི་དེ་ལ་དེ་ནས་དགེ་འདུན་གྱི་དབྱེན་ཟེར། དགེ་འདུན་དགེ་འདུན་གྱི་དབྱེན་རོ། ཨོ་དེ་འདི་སངས་རྒྱས་ལས་སྲོག་གཞན་དུ་འགྱེད་པར་སེམས་པ་མ་སྐྱེས་དགྲ་ལྟ་བུ། སངས་རྒྱས་ད་དེ་ཟེར་མ་སྐྱེས་དགྲ་གི་དེ་ནས་ལས་ཅན་གྱི་དགེ་འདུན་འཁོར་ལོ་དབྱེན་བྱེད་པའི་གནས་སྐབས་སུ་ལ་རོགས་པ་དེ་བཟོས་རེད། དགྲ་ལྟ་བུ་ཡིན་ཡང་ཆོས་ཉིད་སྟོང་པ་ཉིད་ལ་ཡང་དག་པར་བསམ་ཞིང་བསྒོམ་པར་ནུས་ན་ཟེར། ད་སྟོང་པ་ཉིད་དོན་ཡིན་པ་ཟེར་དེ་ཡང་སྒོམ་ནུས་དགོས་རེད། ད་ནུས་པས་ན་མྱུར་དུ་ཚེ་འདི་ཉིད་ལས་དེ་ནི་དེ་ལས་ཐར་འགྲོ་བ་རེད། དེ་ལས་ཐར་ནས་བདེན་པ་མཐོང་བ། བདེན་པ་མཐོང་བ་ཟེར་དེ་ཆོས་ཉིད་སྟོང་པ་ཉིད་ཀྱི་དོན་མཐོང་བ་རེད། དེ་ལ་ཡོད་མོད་ཀྱི། ཡིན་ནའི་སྐྱེས་བུ་གང་ཞིག་དམ་པའི་ཆོས་ལ་ཡིད་སྡང་བ་དེ་ལ་ནི་ཚེ་དེ་ཉིད་ལ་ཐར་པ་ལམ་སྐྱེ་བ་རྩ་བ་ནས་ཡོད་མ་རེད་ཟེར། པོ་མེད་དོ་ཟེར་ཏེ། ད་དེ་ཆོས་སྤོང་བ་གི་ཉེས་དམིགས་རེད། དེ་རེད། ད་ཆོས་སྤོང་བ་གི་ཚད་རེད། སྤོང་བ་གི་ཚད་ནི་མདོ་སྡེ་རྒྱན་ལས་བརླག་འགྱུར་ཆོས་ལ་ཁོང་ཁྲོའི་སྒྲིབ་ཟེར། རང་གི་རྒྱུད་བརླག་པར་འགྱུར་བྱེད་ཀྱི་ཆོས་དེ་ག་རེ་ཟེར་ན་ཁོང་ཁྲོ་རེད་ལབ་རེད། རྩིག་པ་ཟ་ཡ་དེ་རེད། དེ་ལས་གཙོ་བོ་དེ་མི་ཤེས་པ་མ་ཡིན་པ་ཁོང་ཁྲོ་དེ་གི་གཙོ་བོ་རེད། དེ་ལས་དེ་བཤད་ཀྱི་ཤེས་ཁོང་ཁྲོ་བ་ལ་ཤེས། རྒྱུད་བླ་མ་ལས་དེ་ནས་སྡང་བ་ཟེར་ཏེ་དེ་ནས་གང་ཞིག་ཆོས་ལ་སྡང་བ་དེ་ལ་ཐར་པ་ག་ལ་ཡོད་ལབ་སོང་ང་། དེ་རེད་ལས། འོ་ཡ་དེ་ཡིན་དུས་དེ་ནས་སྡང་བ་ཞེས་གསུངས་པས་ན་དོན་ཁོང་ཁྲོ་ཉིད་ལ་གསུང་དགོས་ཡ་རེད་ཟེར་དེ་རེད། ད་སྤོང་ཚད་སྤོང་ཟེར་དེ་དེ་ཀུན་སློང་དེ་ད། ད་སྤོང་གི་སུན་འབྱིན་པར་བྱེད་པ་གི་རྒྱུ་ཅག་དེ་ཡག་ག་ཞིག་གི་ལས་བཟང་པོ་ཞིག་ལ་ཡོང་རྒྱུ་རེད་མི་འདུག་སྡུག་ག་གི་རེད། ད་ལས་ལས་ངན་པ་དུ་ང་ཚོ་ན་ཚ་དེ་ཚོ་ཡང་དེ་ནས་ཅི་སྤྱོད་པ་སྡུག་ག་དང་བཟའ་བཏུང་སྡུག་ག་ལ་དེ་ནས་དེ་ཟོས་ནས་ཡོང་གི་ཡོད། ཁྱེད་ཚོ་ལ་ངས་བཤད་སོང་། སྔོན་མ་ཀོ་ཀོ་ཀོ་ལ་ཞིག་འཐུང་། ཁྱེད་ཚོ་བཤད་ཡོད་ན་མེད་ན། ང་སྔོན་མ་དཔེ་སྐྲག་མོ་འཐུང་མྱོང་ཞིག་ཡོད། ཀོ་ཀོ་ཀོ་ལ་གཉིས་དེ་དུས་ཚོད་ཡོད་སོང་བ་ཞིག་གི་དུག་འཐུང་དུག་སོང་། གྲོད་ཁོག་དུག་སོང་། དེ་རེད། དེ་ནས་ར་ཤ་ཞིག་ཟ་ན་ཡང་དུག་ཅིག་ཆགས་མྱོང་ཡོད། ད་དེ་འདི་གང་ཟེར་ན་བཟའ་བཏུང་སྡུག་ག་དེ་ཚོའི་གི་ན་ཚ་གཅིག་གི་འདུག་བ། དེའི་ནང་གི་ཆོས་སྤོང་ཡག་དེ་ལས་ཀ་སྡུག་ག་ཞིག་གི་ཡོང་འདུག་མ་གཏོགས་ཅང་ཡག་བྱས་ནས་དེ་མཁས་བྱས་ནས་རེད་མི་འདུག་དེ་རེད། ད་རྒྱལ་པོ་ཟེར་བའི་རྒྱུ་ནས་ད་ནི་བློ་གྲོས་དམན་པས། ཁོ་རང་གི་ཧ་གོ་གོ་མ་ར། ང་རང་མ་ཤེས་དུས་དུ་དེ་འདྲ་བསམ་འདུག་ར། ཟབ་མོ་སྟོང་པ་ཉིད་དོན་དེ་ཚོ་ཧ་མ་གོ་དུས་སྔ་མོ་སངས་རྒྱས་དེ་ནི་ཐེག་པ་ཆེན་པོ་ལ་དེ་ནི་དེ་ཚོ་ཐུན་མོང་ལ་ཞེ་དྲག་མ་ཁྱབ་རེད། དེ་གང་ཁྱབ་གི་རེད་ར། གང་ཁྱབ་རེད། ནཱ་རོ་པ་གས་པཎ་ཆེན་ནཱ་རོ་པ་གས་དེ་ནི་སྙན་བརྒྱུད་བདེ་མཆོག་གི་སྙན་བརྒྱུད་དྲང་མོ་ཞིག་ཡོད་ནོ། མན་ངག་དྲང་མོ་ཞིག་ དེ་གི་སྨད་རྒྱུད་གྲང་མོ་དེ་ཅིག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 ་མར་སླེབས་ཡོང་དུས་དེ་ནས་ཀམ་ཚང་གི་སྙན་རྒྱུད་དེ་ཉིད་ནི་ཟུར་མང་དེ་རེད་བ། ཟུར་མང་ན་ཡོད་རེད། ཟུར་མང་སྙན་རྒྱུད་ཟེར་བ་དཔེ་ཁྲིད་གྲང་མོ་གང་དུ་ཡོད་རེད། པོ་ཏི་ལྔ་ཙམ་འདུག་ཟེར། ཁོ་ཚང་ཟུར་མང་གར་དབང་རིན་པོ་ཆེ་མཉམ་དུ་སྐད་ཆ་བཤད་དེ་དེ་འདྲ་གསུངས་འདུག་ངས་དེ་འདྲ་ཞིག་གོ་མྱོང་། ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཨ་ནི་ཅིག་ཟེར་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལས་བཙལ་ཤེས་པ་ཞིག་ཡོད་རེད་ཟེར་བ་གོ་མྱོང་ཡོད། ཟབ་མོ་ཡོད་རེད་ཟེར། ད་དེ་ཅིག་ཟེར་ཡིན་དུས་སུས་སུ་ལོག་ལ་གཏོང་ཡོང་རེད་ཟེར། གྲོང་མ་ཟེར་ཆོས་ཀྱི་བློ་གྲོས་གཏོང་ཡོང་རེད། དེའི་བར་དུ་ལ་ཀམ་ཚང་ནམ་ཚང་གི་བླ་མ་དོན་བརྒྱུད་འཛིན་པ་གི་བླ་མ་དེ་ཚོ་ལ་དེ་འདྲ་སྙན་རྒྱུད་ཞིག་ཡོད་པ་ཅིག་ཁོ་རང་ཚོ་བརྒྱུད་པ་གཞན་དག་དེ་ཚོས་ཧ་གོ་གོ་མ་རེད་ད། སློབ་ཆེན་དེ་ཚོས་ཧ་གོ་གོ་མ་རེད། གྲོང་མ་ཟེར་ཆོས་ཀྱི་བློ་གྲོས་སུས་ལོ་མ་རེད། ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ལོ་མ་རེད། གསང་ནས་དེ་སླེབས་ཡོང་རེད། དེ་ནང་བཞིན་སྙན་རྒྱུད་མང་པོ་འདུག་རས་ཆུང་སྙན་རྒྱུད་དེ་དེ་སྔོན་ཚེ་ཁྱབ་ཡོད་ས་རེད། དེ་འདྲའི་ཟེར་ནས་མ་བདེ་མཆོག་གི་སྙན་རྒྱུད་དེ་ཚོ་སླེབས་འདུག་དེ་དེ་འདི་ལྟ་ལ་ད་དེ་ནང་གི་སངས་རྒྱས་ཀྱི་སློབ་མ་དེ་ཚོ་ཡང་དེ་ཚང་མ་ཅག་གོ་ཚོད་བཤད་དེ་ཡོད་ས་མ་རེད་བ། དེ་བཤད་དེ་སུ་ཞིག་ཡོད་མ་རེད། དེ་འདི་དོན་མ་རྗེས་མ་དར་ཡོང་། རྗེས་མ་དར་ཡོང་དེ་དེ་ནི་ཀླུ་སྒྲུབ་ཀྱི་སྲས་པ་རེད། མདོ་རྒྱུད་ཆོ་འཕྲུལ་རེད། ཡོད་མིན་མེད་མིན་གྱི་དེ་ནི་ད་ལྟ་བ་ཕྱིན་ཅི་ལོག་པ་རེད་ཟེར་ནས་བཤད་ནས་དེའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཐེག་ཆེན་བཀའ་སྒྲུབ་སྤྱོད་འཇུག་གི་ཤེས་རབ་ལེའུ་ནང་ན་ཡོད་བ། མདོ་སྡེ་རྒྱན་ནང་ན་ལེའུ་གཅིག་ཁོ་རང་ཐེག་ཆེན་བཀའ་སྒྲུབ་ཡོད་བ། དེ་འདྲ་བཤད་འདུག་དགོས་པ་ཐུག་ཆགས་པ་རེད། དེ་གསང་སྔགས་དེ་འདྲ་དེ་འདྲ་ཆགས་རེད། ཡིན་ནའི་རྗེས་མ་གསང་སྔགས་ལ་དེ་བཤད་མ་ཐུབ་རེད། གང་ཟེར་དེ་བཤད་མ་ཐུབ་རེད། ལྟ་བ་དང་སྤྱོད་པ་དེ་ཀུན་སློང་དེ་ཚོ་བྱང་ཆུབ་ཀྱི་སེམས་དང་ལྟ་བ་དེ་དེ་ནས་ཐེག་པ་ཆེན་པོའི་སྟོང་ཉིད་སྤྲོས་བྲལ་དང་གཅིག་པ་རེད་བ། དེ་ནས་བྱང་ཆུབ་ཀྱི་སེམས་དེ་ཚོ་ད་ཐ་ན་ལྷ་ཞིག་སྐྱེས་པ་ཟེར་ན་ཡང་བྱང་ཆུབ་ཀྱི་སེམས་ལས་ལྷ་སྐྱེ་དགོས་རེད་བ། དེ་ཡོད་དེ་རེད་བ། དེའི་གི་སྟེང་དེ་ནི་ནུས་པ་མངོན་སུམ་དུ་གཏོང་རེད་བ་ད། ནུས་པ་མངོན་སུམ་དུ་བསྟན་ནས་ངས་ཁྱེད་ཚོ་ལ་ལབ་ཡིན་པ། དེ་ནས་ཀརྨ་པཀ་ཤི་ས་ལ་དེ་ནས་དགེ་བཤེས་ཤིག་སླེབས་འདུག་མཁས་པ་ཞིག་སླེབས་འདུག་སླེབས་པའི་གནས་སྐབས་སུ་ལ་ཁྱོད་དེ་ནས་དེ་འདྲ་གྲུབ་ཐོབ་ག་འདྲ་ཞིག་ཆགས་སོང་ལབ་སྟེ། དེ་ནས་སྡིགས་མཛུབ་གཏོང་ནས་མཛུབ་མོ་འདི་འདྲ་བྱས། སྟོན་ཡ་དེ་ལ་སྡིགས་མཛུབ་ལ་ར་སྡིགས་མཛུབ་གཏོང་ནས། དེ་གཅིག་སྟོན་དུས་ཁོའི་སྣ་ནས་ཁྲག་དམར་ཅོར་ཅོར་བབས་འདུག་དམར་ཅོར་ཅོར་བབས་རེད། དེ་བབས་ཚར་ནས་ཀ་དེ་ནས་ད་རེས་ཀརྨ་པཀ་ཤི་ག་རེ་ལབ་རེད། ཨོ་དེ་རྗེས་དཔག་ཡིན་ཟེར། ད་མངོན་སུམ་དགོས་པས་ལབ་རེད། ད་མངོན་སུམ་དགོས་ན་བསད་གི་ཡིན་ལབ་རེད། དེ་ནས་ཁོས་ད་དགོངས་དག་ནི་དགོངས་དག་ལབ་དེ་བཤད་མ་ཧོ་སོ་མ་ཧོ་རེད། དེ་དེ་འདྲའི་གྲུབ་རྟགས་མངོན་སུམ་བསྟན་དགོས་རེད། དེ་གྲུབ་རྟགས་མངོན་སུམ་དུ་བསྟན་ཡིན་དུས་དེ་གང་མི་ལ་རས་པ་ནམ་མཁའ་ནས་མངོན་སུམ་དུ་ཕོག་རེད། དེ་ནང་བཞིན་བཟོས་རེད། ཨོ་ཡ་དེ་ཚོ་ལབ་དགོས་རེད། རེད་དེ་དེ་ཞེ་དྲག་ཟེར་མ་ཐུབ་རེད་དེ། ད་གཙོ་བོ་ད་དེ་ནས་ཁྱེད་ཤེས་རབ་ཉམ་ཆུང་བ་དེ་ད་ཤེས་རབ་ཉམ་ཆུང་བ། ད་ནས་དཀར་པོ་དགེ་བའི་ལས་ལ་མོས་པ་དང་བྲལ་ཞིང་ཟེར། ཁ་ཤས་ཡང་དགེ་བ་ལ་ཆོས་ལ་ཆོས་ནི་དགའ་གི་མི་འདུག་བ། རྩ་བ་ནས་དང་པོ་ནས་དགའ་གི་མ་རེད། མོས་པ་དང་བྲལ་ཞིང་སྡིག་ཏོ་ལ་མི་འཛེམ་པ་དང་ཟེར། སྡིག་པ་མི་དགེ་བ་ལ་མི་འཛེམ་པ་དང་། དེ་ནས་ཁོ་རང་ཡིན་གྱི་རྨོངས་པ་རེད། ད་མི་ཚང་མ་འདིས་ཕུང་འགྲོ་རེད། རྨོངས་པ་ཡིན་ཡང་ཡིན་ན་ཡང་བསམ་གྱི་ང་རང་ཚོ་འདི་དག་བས་ང་མཁས་དྲན་འདུག་རེད། ད་ཁོ་རང་རྨོངས་པ་རེད། ང་རང་རྨོངས་པ་ཡིན་པ་ཧ་མ་གོ་ར། འདི་དག་བས་བདག་ཆོས་མཁས་སོ་སྙམ་པ་ལོག་པའི་ང་རྒྱལ་བརྟེན་ནས། ང་རྒྱལ་ལ་བརྟེན་ནས་དེ་ནས་ང་རྒྱལ་དེ་མི་སྤོང་། དེ་ལ་བརྟེན་ནས་དེའི་ང་རྒྱལ་དེ་ལོག་པའི་ང་རྒྱལ་སྤོང་བ་མ་རེད། དེ་མི་སྤོང་བར་གནས་པ་དང་། དེ་ནས་སྔོན་མ་སྐྱེ་བ་གོང་མའི་གི་བག་ཆགས་ངན་པ་དེ་དག་ལ་དགེ་བའི་བཤེས་གཉེན་ལ་མ་གུས་པ་ལ་སོགས་པ་ཚེ་འདིར་དམ་པའི་ཆོས་ཀྱིས་ཕུང་བར་འགྱུར་བ་གི་ལས་ཀྱི་སྒྲིབ་པ་དེ། ལས་ཀྱི་སྒྲིབ་པ་དེའི་གི་ཟད་པ་རྒྱུ་མཐུན་དུ་ལྡན་པའི་བདག་ཉིད་ཅན་ཡིན་པ་དང་ནི། དེ་ཟད་པ་དང་། དེ་ནས་དྲང་བའི་དོན་ལ་དེ་ཁོ་ན་ཉིད་ངེས་པའི་དོན་ཅན་དུ་འཛིན་པའི་རྨོངས་པ་དེ་ཆགས་ཀྱི་ར། ཐེག་དམན་གྱི་ཐེག་ཆེན་སྤོང་ཡག་དེ་དེ་ཆགས་པ་རེད་དེ། དེ་ནས་ད་འདི་ཚོ་ལ་ཡང་ཆོས་ལོག་དེ་ཚོ་ཡང་དག་རེད་ཟེར་དགོས་ཡ་དེ་འདི་ཚོའི་དོན་དག་བཟོས་དུས་ར། ཟས་གོས་སོགས་རྙེད་པ་ལ་བརྐམ་པ་དང་། དེ་ལ་དཔེ་ཞེན་ཆགས་ཆེན་པོ་བྱེད་པ། དེ་ནས་རང་གི་ལྟ་བ་དང་དམ་པའི་སྤྱོད་པ་གི་ཁོ་རང་གི་ལྟ་བ་དང་ཆོས་ནི་བཤད་རྒྱུ་གཉིས་མ་འདྲེས་རེད་བ། ད་ལྟ་ལོག་རེད་བསམ་ཁྱེད་ཁོ་རང་ལྟ་ལོག་ཟེར། ལྟ་ལོག་ཡིན་ཆོས་ཡིན་ད་མ་འདྲེས་ཡིན་དུས་ནི་ང་རང་ལྟ་བ་དང་མ་འདྲེས་པའི་ཙམ་གྱིས་ཆོས་ལྟ་ལོག་རེད་ལ་ཟེར། ཡང་དག་གཉིས་པོ་དེ་ནས། དེ་ནས་ང་ཚོས་གཅིག་ཏུ་ལབ་དགོས། དེ་ནས་མ་དག་པ་དག་པ་སོང་སོང་བ་ལབ་དགོས། དེ་འདྲ་བཟོ་དགོས་ཡོད་རེད། རང་གི་ལྟ་བ་དང་དམ་པའི་ཆོས་ཀྱི་ད་ནི་འབའ་ཞིག་མི་མཐུན་པ་མཐོང་བའི་དབང་དང་། ད་ནི་དམ་པའི་ཆོས་སུན་འབྱིན་པ་སྐྱེ་བོ་དག་བླ་མའམ་གྲོགས་སུ་བསྟེན་པ་དེའི་མཉམ་དུ་འགྲོ་དུས་དེ་གི་ཤེས་ཡོན་ཞོག་འགྲོ་འདུག་བ། བསྟེན་པ་དང་ནི། ད་ནི་དམ་པའི་ཆོས་འཛིན་པ་མཁས་པ་ལ་དགྲ་བལྟས་ནས་ཁོ་ལྟས་ངན་རེད་ཟེར་ནས་དེ་ནི་བླ་མ་ལ་སྐུར་འདེབས་ཟེར་ཡ་དེ་ཚོ་རེད་བ། དགྲ་ལྟར་མཐོང་ནས་རྒྱང་རིང་དུ་སོང་བ་དང་ནི། དེ་ནས་དཀོན་མཆོག་གསུམ་ལ་མོས་པའི་ཤུགས་མེད་པ། དཀོན་མཆོག་གསུམ་ལ་དད་མོས་མེད་ར་ཤུགས་མེད་པ་རྣམས་ཡིན་པར་བརྗོད་བླ་མར་ཟེར། ད་དེ་གི་འགྲེལ་བ་དེ་བཤད་ར། རྩ་བ་དེ་མ་བཞག་བཞག་རེད། དམན་པར་བློ་དམན་ཟེར་དང་། བརྗོད་བླ་མ་ལས་བློ་དམན་ཟེར། ད་ལྟ་ཆ་ཚང་འདྲ་རེད། དེ་ནས་དཀར་མོའི་གྲལ་ཟེར་ལོག་པའི་ང་རྒྱལ་ལ་བརྟེན་ཟེར། དམ་ཆོས་ཕུང་པོའི་སྒྲིབ་པ། ད་ནི་བདག་ཟེར་དྲང་དོན་དེ་ཉིད་ཅི་ཟེར། ངས་འདི་གཉིས་ཀ་བཞག་པ་གང་ཟེར་ན། དེ་ཚོ་ཐམས་ཅད་དེ་རྩ་འགྲེལ་ཙམ་རྩ་བ་དེ་བློ་ལ་འཛིན་ཡག་དང་། འགྲེལ་བ་དེ་དེ་ནི་གོ་བདེ་པོ་ཡོང་ཡག་གི་ཆེད་དུ་བསམ་བཏང་བ་རེད་ཟེར། དེ་གཉིས་ལས་སྐམ་ཟེར་ལྟ་བུ་དབང་ཟེར་ཆོས་སེམས་མཛད་པ་དེ་ཆགས་ཀྱི་ཡོད་རེད་ཟེར་དེ་བཤད་རེད། ཨོ་ཡ་ཆོས་དེ་མི་ཟེར། ཆོས་འཛིན་སེམས་ཟེར། དམ་པའི་ཆོས་འཛིན་འཕགས་པ་ཡིན་ན་མོས་པ་མེད་ཟེར། དགྲ་བཅོམ་རྣམས་ཀྱི་དེ་ནི་དགྲ་བཅོམ་པ་ཟེར་ཏེ་དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་སོང་། སངས་རྒྱས་རྣམས་ཀྱི་ཆོས་ཟེར་དགོས་རེད། དེ་རྣམས་ཀྱི་ཆོས་སྤོང་བར་ཟེར་ཅེས་གསུངས་སོ། ད་དེ་འདྲའི་ཞིག་ཡོད་དུས་དེ་བས་ན་འདུལ་བ་སོ་སོར་ཐར་པ་ལས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ལ་ཞུས་རོ། དེ་ནས་ཁྱེད་སྐུ་མྱ་ངན་ལས་འདས་ཚར་དུས་ང་ཚོས་བླ་མ་གང་བསྟེན་དགོས་རེད་ལབ་དུས་གང་ཟག་གཅིག་ལ་ཡང་མཛུབ་མོ་མ་བཙུགས། དེ་མ་གཏོགས་དེ་མིན་བླ་མ་ག་རེ་བསྟེན་གི་རེད་ཟེར་ཏེ་མཛུབ་མོ་གཏོགས་དགོས་ཀྱི་རེད་ད། དེ་མི་ལ་རས་པ་སྐུ་མྱ་ངན་འདས་འགྲོ་ཁྱོད་ཚོ་ལབ་ར་ཁྱེད་གཤེགས་སོང་ནས་རྗེས་མ་བསྟན་པ་སུས་འཛིན་གི་རེད་ཟེར་ཏེ། མི་ཡི་གི་བསྟན་པ་དེ་ཉིད་ནི་དབུས་པ་སྟོན་པས་འཛིན་གི་རེད་ཟེར། མི་ཡི་ནང་ནས་ནི། མི་མ་ཡིན་ནང་ལོགས་ནས་ཚེ་རིང་མས་བཟུང་གི་རེད་ལབ་པ་བསྟན་པ་དང་། དེ་འདྲ་ཁོ་ཚོ་ཞུ་སྲོལ་ཡིན་ས་རེད། སྔ་མོ་བླ་མ་དེ་ཚོ་སློབ་མ་དེ་ཚོ་གི་ལབ་སྲོལ་རེད། ད་དེ་ཞུ་རོགས། དེ་སངས་རྒྱས་ཀྱི་མི་སུ་གཅིག་འཛོམས་མ་ཚོགས་རེད་ད། ངས་བཤད་བཤད་པོ་བཤད་བཤད་པོ་དཔེ་ཆ་དེ་ལས་ལྟོས་ལབ་རེད། དེ་རེད་ད། ང་ནི་མྱ་ངན་འདས་ཚོ་ང་ཤི་ཚར་བའི་གནས་སྐབས་སུ་ལ་འདི་ནི་ཆོས་ཀྱི་སྟོན་པ་ཡིན་ཟེར། སྟོན་པ་ཁྱོད་རང་ཚོ་འདི་གྱིས་ཟེར། དེ་འདུལ་བ་མདོ་སྡེ་མངོན་པའི་སྡེ་སྣོད་གསུམ་འདི་གྱིས་ཟེར། ད་དེ་ལ་ལྟོས་ཟེར། ངས་བཤད་བཞག་པ་དེ་ལ་ལྟོས་ལབ་རེད། རེད། ང་ཚོས་གསུང་ཡག་དེ་རེད། འདི་ནི་ཆོས་ཀྱི་སྟོན་པ་ཞེས་རང་བཟོ་ཉིད་ཀྱི་རང་བཟོ་ཟེར། རང་བཟོ་སངས་རྒྱས་ཉིད་ཀྱིས་གུས་པ་དང་བཅས་པའི་སྒོ་ནས་ནན་ཏན་གྱི་སྒོ་ནས་དགེ་སློང་གི་ཚོགས་མདུན་ལ་དམ་པའི་ཆོས་དེ་གཏོད་རེད་ཟེར། སྐྱེས་པ་བཞིན་སྟོན་པ་ཉིད་ཀྱིས་སྟོན་པ་ཉིད་ཀྱིས་ཀྱང་སངས་རྒྱས་ཤཱཀྱ་ཐུབ་པ་ཉིད་ཀྱིས་ཀྱང་སྔར་བཞིན་བཀུར་སྟིར་མཛད་པའི་དམ་པའི་ཆོས་ལ་བླ་མར་གསོལ་བ་ཡིན་གྱི། དེ་སྐབས་སྨད་པ་སྲིད་ཉན་གི་མ་རེད་ལབ་དེ་རེད། ཆོས་གང་དག་ཟེར། ད་ང་རང་གི་ཧ་མ་གོ་ན་བསམ་ན་ད་འདི་འདྲ་བྱེད་ལ་རེད། འདི་ཚོ་ཚང་མ་འགོས་ལོ་གཞོན་ནུ་དཔལ་གྱི་ཚིག་ཡིན་ན་གཞན་དག་གི་ཚིག་ཡིན་ཧ་གང་བ་ཚོ་གང་ལྟར་ངས་འགོས་ལོའི་དེ་ནས་རྒྱུད་ལས་འགྲེལ་བ་ནང་ནས་འཁོར་ཡོང་། འདི་ཚོ་ཚང་མ་ངའི་ཚིག་ཡིན་པ་འདྲ་པོ་བཟོས་འདུག་བ། ཡིན་ན་ཡིན་རེད་ཀྱི་བ་དེ་དེ་ནས་དེ་རེད། རྒྱུད་ལས་ཚིག་རྒྱུད་ལས་འགྲེལ་བའི་ཚིག་ཆོས་གང་དག་ཆོས་གང་དག་བདག་ཉིད་ཀྱི་བློས་མི་དཔོག་པ་མི་དཔོག་པ་དེ་དག་ལ་ང་རང་གི་བློ་གྲོས་ཀྱི་ཧ་མི་གོ་བ་རྩ་གཅིག་མི་འབྱུང་བ་བློ་གྲོས་རྩ་གཅིག་མི་དཔོག་པ་དེ་དག་ལ། སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་མཁྱེན་གྱི་རེད། ད་ངས་ནི་ཧ་མ་གོ་ཟེར། དེ་ལ་སྐུར་འདེབས་ཡང་མ་ཟེར། རྗེས་སུ་ཡང་མ་འཇུག་ཟེར། ཕར་དེ་ནས་བཏང་སྙོམས་ཀྱི་ངང་ནས་ཞོག་ཞོག་མ་རེད། སྤྱན་དྲངས་ཀྱི། བདག་གིས་ནི་ཤེས་པ་མ་ཡིན་ནོ་སྙམ་དུ་ཟེར་ཏེ་དེ་ལ་མི་སྨད་པར་རྗེས་སུ་ཡང་མི་འཇུག་ལ་མི་སྨད་པ་ཟེར་ནས་ལྡོག་ཞོག་དགོས་རེད་ཟེར། དེ་ལྟ་བུ་འདུག་པར་གསལ་འོ་གསུངས་ཏེ།